ཉེས་པ་ཀུན་ལས་རྣམ་གྲོལ་ཞིང་། ཡོན་ཏན་ཀུན་གྱི་སྦྱིན་པ་པོ། སེམས་ཅན་ཀུན་གྱི་སྙིང་རྗེ། ཐམས་ཅད་མཁྱེན་ལ་ཕྱག་འཚལ་ལོ། ཆོས་རྔ་ཆེན་པོ་སྒྲ་ཡི་ནང་། སེམས་ཅན་སྡུག་བསྔལ་ཐམས་ཅད་ཞི། བསྐལ་པ་བྱེ་བ་བསམ་ཡས། མཆོད་རྟེན་འཛིན་བྱེད་ཤུགས་ཅན། མཆོད་རྟེན་འཛིན་བྱེད་ཤུགས་ཅན། མཆོད་རྟེན་འཛིན་བྱེད་ཤུགས་ཅན་ར་ཅིག་ཨོ་དགེ་བཀྲ་ཤིས་དོན་གྲུབ་ཚེ་འཕེལ། ད་ང་ཚོ་སློབ་མ་ཚང་མ་སྒོ་མེ་ཆ་ནས་ཚང་འགྲོ་བཀྲ་ཤིས་བདེ་ལེགས་ཞུ་རྒྱུ་ཡིན། རྣམ་པ་ཚོ་སྐུ་གཟུགས་ཐང་། ད་ང་ཚོ་ད་རེས་སློབ་ཚན་ཁྲིད་ཡག་གི་བརྗོད་བྱ་དེ་ད་བློ་རིག་གི་ཁ་སང་སྔོན་མའི་འཆད་ཁྲིད་ཀྱི་དེ་ལྷག་མ་དེ་ནས་མར་ཆགས་བསྡད་ཡོད་རེད་བ། དེ་འདྲ་ཡིན་དུས་ཙ་ནས་ངས་འདུག་ཉན་དུས་ཙ་ནས་ང་ཚོ་བློ་རིག་གི་ནང་གི་ད་རང་ངོས་ཚད་མ་དང་གཞན་ངོས་ཚད་མ་ཟེར་ཡག་གི་སྐད་ཆ་དེ་ཏོག་ཙམ་མགོ་རྙོག་པོ་འདྲ་བོ་བརྩི་གི་རེད་ནང་བཞིན། བློ་རིག་དང་པོ་སྦྱོང་བའི་དུས་ཚོད་ལ། ཡིན་ན་ཡང་། ང་ཚོ་ཁ་ཚུགས་རང་ངོས་ཚད་མ་དང་གཞན་ངོས་ཚད་མའི་སློབ་ཚན་དང་པོ་དེ་ཁྲིད་ཚར་བའི་རྗེས་ལ། ངས་འདུག་སེ་ཉན་བསྡད་དེ་རྣམ་པ་ཚོ་བགྲོ་གླེང་དུས་ཚོད་དཔེ་མ་སྲིད་ཡག་པོ། ལྷག་པར་དུ་ང་ཚོ་འདི་ནས་མར་བཤད་བྱ་འཇོག་དེ་གས་དེ། ཨ་ནི། གོ་བརྡ་བཟོ་འདྲ་པོ་དེ་འདྲ་ཡག་པོ་འཕྲོད་ཡོད་ཟེར་སོ་སོ་འདྲ་པོ་ཅིག་བྱུང་སོང་། དེ་འདྲ་ཡིན་ཙང་དེ་ནི་ང་ཡང་བློ་བདེ་པོ་བྱུང་སོང་། དེ་ནས་ད་རང་ངོས་ཚད་མ་དང་གཞན་ངོས་ཚད་མའི་སྐོར་ལ་ད་དུང་ཞུ་དགོས་ཡ་མང་པོ་ཅིག་ཡོད་རེད། ད་ང་ཚོ་དེ་རིང་དང་པོ་སྔོན་ལ་ག་སོ་རེད། སློབ་ཚན་གཞི་བཞག་བྱས་ནས་འདུག་སེ་མར་ཅིག་འགྲོ་བྱ་གི་ད་ནི་ཚང་མས་བློ་བདེ་སྲིད་ཡ། ད་རང་ངོས་ཚད་མའི་མཚན་ཉིད་དེ་ག་འདྲ་བཞག་ཡོད་རེད་ཟེར་ན། མཚན་ཉིད་འདུག་སེ་བཞག་ཡོད་རེད། ཨ་ནི་ག་སོ་རེད། རང་གི་གཞལ་བྱའི་བདག་ཉིད་མཐར་ཐུག་པ་དེ། ཡུལ་དུས་སུ་གནས་པ་མེད་པ། ཨ་ནི། རང་ཉིད་མི་འབྱུང་བ་ལ་ངེས་པ་རང་སྟོབས་ཀྱིས་འདྲེན་ནུས་པའི། ཨ་ནི་གསར་དུ་མི་སླུ་བའི་རིག་པ་དེ་རང་ངོས་ཚད་མའི་མཚན་ཉིད་ཅེས་དེ་གསུངས་ཡོད་རེད། རང་ངོས་ཚད་མའི་མཚན་ཉིད་བཞག་དུས་སྐབས་ལ། དེ་ཡིན་དུས་ཙ་ནས་ད་དེ་ང་ཚོ་མཚན་ཉིད་ཀྱི་ཟུར་ནང་ལ་དུམ་བུ་འདྲ་བོ་བཏང་པ་ཡིན་ན་ག་ཚོད་ཡོད་རེད་ཟེར་ན། རང་གི་གཞལ་བྱའི་བདག་ཉིད་མཐར་ཐུག་པ་ཟེར་དེ་རེད། དེའི་འགྲེལ་བཤད་དེ་ག་ཚོད་འགྲོ་ཚར་བ་བྱས། རང་གི་གཞལ་བྱའི་བདག་ཉིད་མཐར་ཐུག་པ་དེ་ཡུལ་དུས་སུ་གནས་པ་མེད་པ། ཡུལ་དུས་སུ་གནས་པ་མེད་པ་ཟེར་དེ་ཚན་པ་འདྲ་པོ་གཅིག་རེད། ཨ་ནི་རང་ཉིད་མི་འབྱུང་བ་ལ་དེ་ཚན་པ་གཅིག་རེད། ཨ་ནི་ངེས་པ་རང་སྟོབས་ཀྱིས་འདྲེན་ནུས་པའི་གསར་དུ་མི་སླུ་བའི་རིག་པ། འདུག་སེ་བྱས་ནས་ཨ་ནི་ཚན་པ་དང་དོན་ཚན་འདྲ་པོ་བྱས་པ་དུམ་བུ་བཏོན་ན་བཞི་ལྔ་ཞིག་འདུག་པ། འོ་དེ་རེད། ད་མཐའ་ལ་ཡོད་པའི་ག་སོ་གསར་དུ་མི་སླུ་བའི་རིག་པ་ཟེར་ཡ་དེ་ང་ཚོ་ག་སོ་འགྲེལ་བཤད་རྒྱག་མི་དགོས་པར་ད་སྔོན་མ་མང་པོ་འགྲོ་ཚར་བ་དེ་འདྲ་ཡིན་ཙང་། དེ་ནས་ད་དང་པོ། རང་གི་གཞལ་བྱའི་བདག་ཉིད་མཐར་ཐུག་ཡུལ་དུས་སུ་གནས་པ་མེད་པ། ཡུལ་དུས་སུ་གནས་པ་མེད་པ་ཟེར་དེ་ག་འདྲ་ཞིག་ལ་ཟེར་གྱི་ཡོད་རེད་ཟེར་ན། ད་དེ་གོ་བདེ་བོ་རེད། རང་གི་གཞལ་བྱའི་བདག་ཉིད་མཐར་ཐུག་ཡུལ་དུས་སུ་གནས་པ་མེད་ཟེར་ཡ་དེ། རང་གི་གཞལ་བྱའི་བདག་ཉིད་མཐར་ཐུག་དེ། རང་གི་གཞལ་བྱའི་བདག་ཉིད་མཐར་ཐུག་དེ། ཁོ་རང་ཡུལ་དངོས་པོའི་གནས་ས་ལ་མེད་ན་ཟེར་གྱི་ཡོད་རེད། རེད་བ། རང་གི་གཞལ་བྱའི་བདག་ཉིད་མཐར་ཐུག་ཁོ་རང་ཡུལ་ལ་མེད་ན་ཟེར་གྱི་ཡོད་རེད། གང་ལྟར་ཀྱང་རང་གི་གཞལ་བྱའི་བདག་ཉིད་མཐར་ཐུག་དེ་མེད་ན་ཟེར་ཡ་དེ་སྐོར་དེ་འདྲ་སྐོར་ནས་འཇུག་གི་ཡོད་རེད། རང་གི་ད་རང་ངོས་ཚད་མ་ཡིན་ན་འདྲ། གཞན་ངོས་ཚད་མ་ཡིན་ན་འདྲ། གཞལ་བྱའི་བདག་ཉིད་མཐར་ཐུག་རང་ངོས་ཚད་མ་ཡིན་ན་འདྲ། གཞན་ངོས་ཚད་མ་ཡིན་ན་འདྲ། གཞལ་བྱའི་བདག་ཉིད་མཐར་ཐུག་དེ་ཡོད་དགོས་རེད། དེ་གསུང་གི་ཡོད་རེད། རང་ངོས་ཚད་མ་ཡིན་ན་འདྲ། གཞན་ངོས་ཚད་མ་ཡིན་ན་འདྲ། གཞལ་བྱའི་བདག་ཉིད་མཐར་ཐུག་དེ་དངོས་པོའི་གནས་ཚད་ལ་ཡོད་དགོས་རེད། ཕ་གི་ག་སོ་རེད། ང་ཚོ་དངོས་པོའི་གནས་ཚད་ལ་ཡོད་དགོས་རེད། དེ་མེད་ན། རང་ངོས་ཚད་མ་དང་ད་ཁོ་སྐྱེ་སྟངས་ཡོད་མ་རེད། བཤད་མི་དགོས་པ་རེད་བ། གཞན་ངོས་ཚད་མ་ཡང་སྐྱེ་སྟངས་ཡོད་མ་རེད། གང་ལྟར་ཀྱང་རང་ངོས་ཚད་མ་ཡིན་ན་འདྲ། གཞན་ངོས་ཚད་མ་ཡིན་ན་འདྲ། གཞལ་བྱའི་བདག་ཉིད་མཐར་ཐུག་དེ་ཁོ་རང་ཡུལ་ལ་ཡོད་དགོས་རེད། ཡུལ་དངོས་པོའི་གནས་ཚད་ལ་ཡོད་དགོས་རེད། གཞལ་བྱའི་བདག་ཉིད་མཐར་ཐུག་དེ་མེད་ན། ཨ་ནི་རང་ངོས་ཚད་མ་ཡང་སྐྱེ་ཐུབ་ཀྱི་མ་རེད། གཞན་ངོས་ཚད་མ་ཡང་སྐྱེ་ཐུབ་ཀྱི་མ་རེད། ཡིན་ན་ཡང་ཁྱད་པར་དེ་ག་རེ་ཡོད་རེད་ཟེར་ན། རང་ངོས་ཚད་མའི་གཞལ་བྱའི་བདག་ཉིད་མཐར་ཐུག་དེ། ཨ་ནི་ཡུལ་ཁོ་རང་ཉིད་ལ་ཡོད་པ་ཙམ་དུ་མ་ཟད། དེ་ཨ་ནི་རང་སྟོབས་ཀྱིས་ངེས་པ་ཡང་འདྲེན་དགོས་རེད། ཁ་སང་ཞུས་པ་ནང་བཞིན་བྱས་ནས། གཞན་ངོས་ཚད་མའི་གི་གཞལ་བྱའི་བདག་ཉིད་མཐར་ཐུག་དེ་ཡོད་དགོས་ཀྱི་ཡོད་རེད་དེ། ཡིན་ན་ཡང་། གཞན་ངོས་ཚད་མ་ཁོ་རང་གི་གཞལ་བྱའི་བདག་ཉིད་མཐར་ཐུག་དེ་ཡུལ་ལ་ཡོད་དགོས་རེད། ཡུལ་དངོས་པོའི་གནས་ཚད་ལ་ཡོད་དགོས་རེད་དེ། ཡིན་ན་ཡང་དེ་ལ་ཚད་མ་རང་ཉིད་ཀྱི་སྟོབས་ཀྱིས་ངེས་པ་འདྲེན་ཐུབ་ཀྱི་མ་རེད། དེའི་ཁྱད་པར་མ་གཏོགས། གཞལ་བྱའི་བདག་ཉིད་མཐར་ཐུག་ཡུལ་དུས་སུ་གནས་པ་མེད་པ་ཚད་མ་རང་ཉིད་མི་འབྱུང་བ་དེ་གཅིག་པ་རེད། རང་ངོས་ཚད་མ་དང་གཞན་ངོས་ཚད་མ་ལ་ཁྱད་པར་གང་ཡང་ཡོད་མ་རེད། དེ་ཡིན་དུས་ཙང་ནས་ཚིག་གཉིས་པའི་དོན་དག་དེ། རང་གི་གཞལ་བྱའི་བདག་ཉིད་མཐར་ཐུག་ཡུལ་དུས་དུ་གནས་པ་མེད་པ་ཟེར་དེ། ད་དེ་དང་མཉམ་དུ་འོག་མ་མཉམ་དུ་སྤྲད་ན་འགྲིག་ས་རེད། རང་ཉིད་མི་འབྱུང་བ་ཟེར་དུས་སྐབས་ལ་དེ་རང་ངེས་ཚད་མ་དང་གཞན་ངེས་ཚད་མ་ལ་ཁྱད་པར་གང་ཡང་ཡོད་མ་རེད། ད་དེ་རེད་ད། དང་པོ། ད་ད་དུང་ཏོག་ཙམ་ཁ་གསལ་བཏང་པ་ཡིན་ན་དགེ་བཀྲ་ཤིས་དོན་གྲུབ། ཏོག་ཙམ་ཁ་གསལ་བཏང་དགོས་རེད་བ་ངས། ཁ་གསལ་བཏང་པ་ཡིན་ན་ཁ་གསལ་ག་འདྲ་བཏང་དགོས་རེད་ཟེར་ན། རང་ངེས་ཚད་མ་ཡིན་ན་འདྲ། གཞན་ངེས་ཚད་མ་ཡིན་ན་འདྲ། གཞལ་བྱའི་བདག་ཉིད་མཐར་ཐུག་དེ་ཚད་མ་དེ་གི་ཡུལ་ཡིན་དགོས་རེད། གཞལ་བྱའི་བདག་ཉིད་མཐར་ཐུག་དེ། རང་ངེས་ཚད་མའི་གཞལ་བྱའི་བདག་ཉིད་མཐར་ཐུག་དེ་ཡང་། རང་ངེས་ཚད་མ་དེ་གི་ཡུལ་ཡིན་དགོས་རེད། གཞན་ངེས་ཚད་མའི་གི་གཞལ་བྱའི་བདག་ཉིད་མཐར་ཐུག་དེ་ཡང་། གཞན་ངེས་ཚད་མ་དེ་གི་ཡུལ་ཆགས་དགོས་རེད། ཡུལ། ཡུལ་ཆགས་དགོས་རེད། དེ་ཡིན་ན་ཡང་ད། ཁྱད་པར་དེ་ག་རེ་ཡོད་རེད་ཟེར་ན། བྱས་ཙང་ཡུལ་ཆགས་དགོས་དུས། རང་ངེས་ཚད་མ་དང་གཞན་ངེས་ཚད་མ་ག་འདྲ་ཅིག་ཡིན་ན་ཡང་། གཞལ་བྱའི་བདག་ཉིད་མཐར་ཐུག་དེ་ཚད་མ་རང་གི་ཡུལ་ལ་ཡོད་དགོས་རེད། ཡུལ་དུས་དུ་གནས་པ་མེད་ཟེར་དུས། གཞལ་བྱའི་བདག་ཉིད་མཐར་ཐུག་དེ་ཚད་མ་ཁོ་རང་གི་ཡུལ་དུ་ཡོད་དགོས་རེད། གཞལ་བྱའི་བདག་ཉིད་མཐར་ཐུག་དེ་ཚད་མ་དེ་གི་ཡུལ་དུ་མེད་ན་ཚད་མ་དེ་སྐྱེ་ཐུབ་ཀྱི་མ་རེད། དེ་འདྲ་ཡིན་ཙང་གཞལ་བྱའི་བདག་ཉིད་མཐར་ཐུག་མེད་ན། ཡུལ་དུས་དུ་གནས་པ་མེད་ན་རང་ཉིད་མི་འབྱུང་ཟེར་ཡ་དེ། གཞལ་བྱའི་བདག་ཉིད་མཐར་ཐུག་དེ་ཚད་མ་ཁོ་རང་གི་ཡུལ་དུ་ཡོད་དགོས་པ་དེ་རང་ངེས་ཚད་མ་དང་གཞན་ངེས་ཚད་མ་དེ་ལ་ཁྱད་པར་གང་ཡང་ཡོད་མ་རེད། གཞལ་བྱའི་བདག་ཉིད་མཐར་ཐུག་དེ་ཚད་མ་དེ་གི་ཡུལ་དུ་མེད་ན། ཚད་མ་དེ་ཁོ་རང་གྲུབ་ཁོ་རང་ཐུབ་ཀྱི་མ་རེད། ཚད་མ་དེ་འབྱུང་ཁོ་རང་ཐུབ་ཀྱི་མ་རེད། ཚད་མ་དེ་སྐྱེ་ཁོ་རང་ཐུབ་ཀྱི་མ་རེད། དེ་ཡང་རང་ངེས་ཚད་མ་དང་གཞན་ངེས་ཚད་མ་ལ་ཁྱད་པར་གང་ཡང་ཡོད་མ་རེད། ཡིན་ན་ཡང་ད་ཁྱད་པར་གཅིག་ག་རེ་ཡོད་རེད་ཟེར་ན། ངས་དེ་ཞུ་དང་། ངས་དེ་ཞུ་ན། བྱས་ཙང་། གཞལ་བྱའི་བདག་ཉིད་མཐར་ཐུག་དེ། བྱས་ཙང་ཚད་མ་ཁོ་རང་གཉིས་ཀྱི། ཚད་མ་གཉིས་ཀའི་གི་ཡུལ་དུ་མེད་ན། ཚད་མ་དེ་ཉིད་འབྱུང་ཐུབ་ཀྱི་མ་རེད། གྲུབ་ཐུབ་ཀྱི་མ་རེད། སྐྱེ་ཐུབ་ཀྱི་མ་རེད། དེ་ཆོས་དེ་ལྷག་གསུངས་འདུག་ཅེས་སོ། ད། རང་ངེས་ཚད་མ་ཡང་སྐྱེ་ཐུབ་ཀྱི་མ་རེད། གཞན་ངེས་ཚད་མ་ཡང་སྐྱེ་ཐུབ་ཀྱི་མ་རེད། འོ་དེའི་དོན་དག་དེ་ལ། རང་གི་གཞལ་བྱའི་བདག་ཉིད་མཐར་ཐུག་དེ། ཡུལ་དུས་དུ་གནས་པ་མེད་པར་རང་ཉིད་མི་འབྱུང་ཟེར་ཡ་གོ་བ་དེ་དེ་རེད། རང་གི་གཞལ་བྱའི་བདག་ཉིད་མཐར་ཐུག་ཡུལ་དུས་དུ་གནས་པ་མེད་པར་རང་ཉིད་མི་འབྱུང་ཟེར་ཡ་དེ། དེ་འོག་གི་ཚིག་དེ་ལ། རང་གི་གཞལ་བྱའི་བདག་ཉིད་མཐར་ཐུག་ཡུལ་དུས་དུ་གནས་པ་མེད་ཟེར་དུས་སྐབས་ལ་གོ་བ་དེ། གཞལ་བྱའི་བདག་ཉིད་མཐར་ཐུག་དེ་ཚད་མ་ཁོ་རང་གི་ཡུལ་ལ་མེད་ན་ཚད་མ་དེ་གྲུབ་ཐུབ་ཀྱི་མ་རེད། ཚད་མ་དེ་འབྱུང་ཐུབ་ཀྱི་མ་རེད་ཟེར་ཡ་དེ། ད་དེའི་དོན་དག་དེ་རང་ངེས་ཚད་མ་དང་གཞན་ངེས་ཚད་མ་ལ་ཁྱད་པར་གང་ཡང་མེད། རང་ངེས་ཚད་མ་ཡིན་ན་ཡང་གཞལ་བྱའི་བདག་ཉིད་མཐར་ཐུག་ཁོ་རང་ཡུལ་ལ་མེད་ན་ཚད་མ་དེ་སྐྱེ་ཐུབ་ཀྱི་མ་རེད། གཞན་ངེས་ཚད་མ་ཡིན་ན་ཡང་གཞལ་བྱའི་བདག་ཉིད་མཐར་ཐུག་དེ་ཡུལ་ལ་མེད་ན་ཚད་མ་དེ་སྐྱེ་ཐུབ་ཀྱི་མ་རེད། འོ་དེ་གཅིག་པ་རེད། དེ་ཚིག་གཉིས་དོན་དག་དེ། ད་ངས་འགྲེལ་བཤད་དེ་ག་རེ་འགྲེལ་བཤད་རྒྱག་དགོས་རེད་ཟེར་ན། གཞལ་བྱའི་བདག་ཉིད་མཐར་ཐུག་ཡུལ་དུས་དུ་གནས་པ་མེད་པར་རང་ཉིད་མི་འབྱུང་བ་ལ་ཟེར་ཡ་དེ་འགྲེལ་བཤད་རྒྱག་དགོས་རེད། ད་ཁོ་གཉིས་བར་མཚམས་ལ་ད་ཁྱད་པར་དེ་སླེབས་དགོས་རེད། དེ་ཡན་ཆད་འདྲ་བ་བྱས། ད་རང་ངེས་ཚད་མ་དང་གཞན་ངེས་ཚད་མའི་གི་ཁྱད་པར་དེ་ག་རེ་ཡོད་རེད་ཟེར་ན། གཞལ་བྱའི་བདག་ཉིད་མཐར་ཐུག་དེ། ག་སོགས་རེད། རང་ངེས་ཚད་མ་དང་གཞན་ངེས་ཚད་མའི་གི་ཡུལ་ཡིན་པ་གཅིག་པ་རེད། རང་ངེས་ཚད་མའི་གཞལ་བྱའི་བདག་ཉིད་མཐར་ཐུག་དེ་རང་ངེས་ཚད་མའི་ཡུལ་ཆགས་བསྡད་ཡོད་རེད། གཞན་ངེས་ཚད་མའི་གཞལ་བྱའི་བདག་ཉིད་མཐར་ཐུག་དེ་གཞན་ངེས་ཚད་མའི་ཡུལ་ཆགས་བསྡད་ཡོད་རེད། ཡིན་ན་ཡང་ད་ཁྱད་པར་དེ་ག་རེ་ཡོད་རེད་ཟེར་ན། རང་ངེས་ཚད་མ་འདྲ་པོ་ཅིག་ཡིན་ན། ཁོ་རང་གི་གཞལ་བྱའི་བདག་ཉིད་མཐར་ཐུག་དེ་ཁོ་རང་གི་ཡུལ་ཡིན་པ་ཙམ་དུ་མ་ཟད་ངེས་པར་དུ་རྟོགས་པ་ཅིག་དགོས་རེད། བྱས་ཙང་། རང་ངེས་ཚད་མ་ཡིན་ན། གཞལ་བྱའི་བདག་ཉིད་མཐར་ཐུག་དེ་ཁོ་རང་གི་ཡུལ་ཡིན་པ་ཙམ་དུ་མ་ཟད་ངེས་པར་དུ་རྟོགས་པ་ཅིག་དགོས་རེད། ངེས་པར་དུ་རྟོགས་པ་ཅིག་དགོས་རེད། ངེས་པར་དུ་རྟོགས་པ་ཅིག་དགོས་རེད། ངེས་པར་དུ་རང་སྟོབས་ཀྱིས་རྟོགས་པ་ཅིག་དགོས་རེད། ད་གཞན་ངེས་ཚད་མ་ལྟ་བུ་ཅིག་ཡིན་ན། གཞལ་བྱའི་བདག་ཉིད་མཐར་ཐུག་དེ་ཚད་མ་ཁོ་རང་གི་ཡུལ་ཡིན་ཀྱང་། ཨ་ནི། ངེས་པར་དུ་མ་རྟོགས་པ་ཅིག་དགོས་རེད། གཞན་ངེས་ཚད་མ་ལྟ་བུ་དེ་གིས་གཞལ་བྱའི་བདག་ཉིད་མཐར་ཐུག་དེ་ཚད་མ་ཁོ་རང་གི་ཡུལ་ཡིན་ཀྱང་ངེས་པར་དུ་མ་རྟོགས་མཁན་ཅིག་དགོས་རེད། དེ་འདྲ་ཡིན་དུས་ཙང་ནི། རང་ངེས་ཚད་མ་དང་གཞན་ངེས་ཚད་མའི་བར་མཚམས་ལ་གི་ཁྱད་པར་དེ་དེ་རེད། དེ་ཡན་ཆད་ཀྱི་ཁྱད་པར་ཚང་མ་གཅིག་པ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་གཞན་ངེས་ཚད་མ་འདྲ་བ་ཅིག་ནི་ཁོ་རང་གི་གཞལ་བྱའི་བདག་ཉིད་མཐར་ཐུག་དེ་ཁོ་རང་གི་སྣང་ཡུལ་ཙམ་ཡིན་པ་མ་གཏོགས། ཨ་ནི། ཚད་མ་དེ་གཞན་ངེས་ཚད་མ་དེ་རང་གི་གཞལ་བྱའི་བདག་ཉིད་མཐར་ཐུག་དེ་ལ་སྣང་བ་མ་ངེས་ཆགས་མཁན་ཞིག་དགོས་རེད། ཚད་མ་ཁོ་རང་རེད་ད། རང་ངེས་ཚད་མ་ཁོ་རང་། རང་ཉིད་ཀྱི་གཞལ་བྱའི་བདག་ཉིད་མཐར་ཐུག་དེ་ལ་སྣང་ལ་མ་ངེས་རེད་ཟེར་གྱི་ཡོད་རེད་ད། རང་ཉིད་ཀྱི་གཞལ་བྱའི་བདག་ཉིད་མཐར་ཐུག་དེ་ལ་སྣང་ལ་མ་ངེས་རེད། ཁོ་རང་སྣང་ལ་མ་ངེས་རེད་ཟེར་གྱི་ཡོད་མ་རེད། ཁོ་རང་ཚད་མ་སྣང་ལ་མ་ངེས་མ་རེད་བ། ཡིན་ན་ཡང་ཁོ་རང་རང་གི་གཞལ་བྱའི་བདག་ཉིད་མཐར་ཐུག་ལ་སྣང་ལ་མ་ངེས་རེད། དེ་འདྲ་ཡིན་ཙང་གཞལ་བྱའི་བདག་ཉིད་མཐར་ཐུག་དེ་གཞན་ངེས་ཚད་མ་དེ་གི་སྣང་ཡུལ་རེད་མ་གཏོགས། འཛིན་སྟངས་ཀྱི་ཡུལ་མ་རེད། འཇུག་ཡུལ་མ་རེད། དེ་ནི་ག་སོགས་རེད། ཚད་མས་རྟོགས་པའི་ཡུལ་མ་རེད། རྟོགས་རྒྱུ་གི་ཡུལ་དེ་མ་རེད། འོ་ད་དེ་རེད་ཁྱད་པར་དེ། ད་གིན་ཞུ་ཡ་དེ་བཀའ་བློན། དེ་རེད་ད། གཞན་ངེས་ཚད་མ་འདྲ་བ་ཅིག་ཡིན་ན། གཞལ་བྱའི་བདག་ཉིད་མཐར་ཐུག་དེ་ཁོ་རང་གི་སྣང་ཡུལ་ཡིན་པ་ཙམ་མ་གཏོགས། གཞན་ངེས་ཚད་མ་ཟེར་ཡས་དེ་སྣང་ཡུལ་ཡིན་པ་ཙམ་མ་གཏོགས། ཨ་ནི་འཇུག་ཡུལ་རེད་གི་མ་རེད། འཛིན་སྟངས་ཡུལ་རེད་གི་མ་རེད། རྟོགས་བྱ་གི་ཡུལ་རེད་གི་མ་རེད། ད་ད་གིན་ང་ཚོ་ག་སང་རང་སྟོབས་ཀྱིས་མ་རྟོགས་གི་ཅིག་དགོས་རེད་ཟེར་བ། དོན་ནས་མ་རྟོགས་གི་ཅིག་དགོས་རེད། ཚད་མས་མ་རྟོགས་གི་ཅིག་དགོས་རེད། དེ་བསྣན་པ་བརྒྱབ་ན་ཡག་ས་རེད་མ་གཏོགས་ཡང་རང་སྟོབས་ཀྱིས་མ་རྟོགས་ཟེར་ཡོང་དུས་སྐབས་ལ་ཡང་གཞན་སྟོབས་ཀྱིས་ད་བར་ཅིག་ཅིག་རྟོགས་གི་མི་འགྲོ་སོང་ལ་སོང་ཁོ་དེ་ར། ཁོ་ནི། གཞན་ངེས་ཚད་མ་ལྟ་བུ་ཅིག་ཡིན་ན། གཞལ་བྱའི་བདག་ཉིད་མཐར་ཐུག་དེ་ཁོ་རང་གི་སྣང་ཡུལ་ཡིན་པ་མ་གཏོགས། ག་སོ་འཇུག་ཡུལ་མ་རེད། འཛིན་སྟངས་ཀྱི་ཡུལ་མ་རེད། ཨ་ནི་གཞལ་བྱ་མ་རེད། གཞལ་བྱ་དངོས་གནས་དེ་མ་རེད། རྟོགས་རྒྱུ་དངོས་གནས་དེ་མ་རེད། རྟོགས་གི་མ་རེད། ཨོ་དེ་རེད། དེ་འདྲ་ཡིན་དུས་ཙང་ནི། རང་ངེས་ཚད་མ་འདྲ་པོ་ཅིག་ཡིན་ན། གཞལ་བྱའི་བདག་ཉིད་མཐར་ཐུག་དེ་ཁོ་རང་གི་སྣང་ཡུལ་ཡིན་པ་ཙམ་དུ་མ་ཟད་ཁོ་རང་གི་འཇུག་ཡུལ་ཡོད་རེད། འཛིན་སྟངས་ཡུལ་ཡོད་ཆགས་བསྡད་ཡོད་རེད། ཨ་ནི་རྟོགས་བྱ་གི་ཡུལ་རེད། གཞལ་བྱ་དངོས་གནས་དེ་ཡོད་ཆགས་བསྡད་ཡོད་རེད། ཨོ་དེ་རེད། 所论的究竟本质是它的这个趋入境也是感受境。 སྣང་ཡུལ་རེད་ཟེར་བ་གྱུར་པའི། སྣང་ཡུལ་མ་རེད། 感受境 འགྲིག་གི་འདུག་ད་趋入境 感受境 འགྲིག་གི་རེད། དེ་ནས་ད་ངས་ད་གིན་དེ་ཞུས་པ་ཡིན་པ། ད་ངས་ཞུ་ཡ་དེ་ག་རེ་ཞུ་དགོས་རེད་ཟེར་ན། གཞན་ངེས་ཚད་མ། གཞན་ངེས་ཚད་མ་འདྲ་པོ་ཅིག་ཡིན་ན། གཞན་ངེས་ཚད་མ་ཡིན་ན་ག་རེ་དགོས་རེད་ཟེར་ན། ཁ་སང་ང་ཚོ་སྐད་ཆ་བྱུང་བ་རེད། སྒོ་ལྔའི་དབང་ཤེས་ཁོ་རང་དགོས་རེད། གཞན་ངེས་ཚད་མ་དེ་ལ་ག་རེ་ཟེར་ན་སྒོ་ལྔའི་དབང་པོའི་མངོན་སུམ་རེད་བ། ག་ས་ད་ང་ཚོ་གཟུགས་འཛིན་དབང་མངོན་ནས་འགོ་བཙུགས་ཏེ། ཕ་གི་རེག་བྱ་འཛིན་པའི་དབང་མངོན་བར་གྱི་དབང་མངོན་ལྔ་པོ་དེ་མ་གཏོགས་ཡོད་མ་རེད། གཞན་ངེས་ཚད་མ་ལ། དེ་འདྲ་ཡིན་ཙང་ངས་ད་གིན་ཞུས་པ་ཡིན་པ། གཞན་ངེས་ཚད་མའི་གི་གཞལ་བྱའི་བདག་ཉིད་མཐར་ཐུག་དེ་ལ། གཞན་ངེས་ཚད་མ་དེ་ངེས་པར་དུ་སྣང་ལ་མ་ངེས་ཆགས་དགོས་རེད། འོ་དེ་རེད། དེ་འདྲ་ཡིན་ཙང་གཞན་ངེས་ཚད་མ་དེ་རང་གི་གཞལ་བྱའི་བདག་ཉིད་མཐར་ཐུག་ལ་སྣང་ལ་མ་ངེས་ཆགས་ཡོད་རེད། ཡིན་ན་ཡང་། ཚད་མ་ཁོ་རང་སྣང་ལ་མ་ངེས་རེད་ཟེར་གི་མ་རེད། ད་དེ་ཡང་མ་ནོར་བ་བྱེད་དགོས་འདུག་དཔེ་འདྲ་པོ་ཆ་བཞག་ན་ངས་དཔེ་གཞན་པ་ཅིག་གི་ཐོག་ནས་ཁྱོད་རང་ཚོར་ཞུས་པ་ཡིན་ན། དཔེར་ན་ང་ཚོ་སོ་སོ་སྐྱེ་བོ་གཅིག་གིས་བུམ་འཛིན་མིག་ཤེས་ལྟ་བུ་བྱས་ནས་བུམ་པ་རྟོགས་ཀྱི་རེད། དེ་ནས་བུམ་པ་མི་རྟག་པ་ལ་སྣང་ལ་མ་ངེས་རེད་ཟེར་ཡ་ཅིག་ཡོད་ར། གཅིག་པ་རེད། འགྲོ་སྟངས་གཅིག་པ་རེད། དེ་འདྲ་ཡིན་ཙང་ངས་ད་གིན་ཞུ་ཡ་དེ་བྱས་ཙང་གཞན་ངེས་ཚད་མ་ཡིན་ན་ཁོ་རང་གི་གཞལ་བྱའི་བདག་ཉིད་མཐར་ཐུག་དེ་ལ་སྣང་ལ་མ་ངེས་ངེས་པ་དེ་ཡིན་དགོས་ཀྱི་རེད་ཟེར་ཡ་གི་གནད་འགག་དེ། གཞན་ངེས་ཚད་མ་དེ་ལ་སྒོ་ལྔའི་རྣམ་ཤེས་མ་གཏོགས་ཡོད། སྒོ་ལྔའི་རྣམ་ཤེས་མ་ལ་ད། སྒོ་ལྔ་གི་དེ་ནི་དབང་པོའི་མངོན་སུམ་དེ་མ་གཏོགས་ཡོད་མ་རེད། སྒོ་ལྔའི་གི་དབང་པོའི་མངོན་སུམ་དེ་མ་གཏོགས་མེད་དེ། ག་རེ་ཟེར་དགོས་རེད། རང་གི་གཞལ་བྱའི་བདག་ཉིད་མཐར་ཐུག་ལ་སྣང་ལ་མ་ངེས་ཡིན་དགོས་གནད་འགག་དེ་རེད་མ་གཏོགས། གཞན་ངེས་ཚད་མ་ལ་གལ་སྲིད་རྟོག་པ་འདྲ་པོ་ཡོད་ན་ཨ་ནི། གཞལ་བྱའི་བདག་ཉིད་མཐར་ཐུག་དེ་མ་རྟོགས་པ་རེད། སྣང་ལ་མ་ངེས་རེད་ཐུབ་མ་རེད་བ། དེ་འདྲ་ཡིན་ཙང་གཞན་ངེས་ཚད་མ་ལ་རྟོག་པ་དང་དེ་འདྲ་ཡོད་མ་རེད། ཡིད་ཤེས་དེ་འདྲ་ཡོད་མ་རེད། 取瓶子的眼汁而言啊，取瓶子的眼汁。 དེ་མ་རེད། དེ་མ་རེད། དེ་གཞན་ངེས་ཚད་མའི་མཚན་གཞི་མ་རེད། ད་དེ་ནོར་འགྲོ། དེ་ལབ་མི་དགོས། དེ་ངས་ད་གིན་ཡུལ་དེ་ལ་སྣང་ལ་མ་ངེས་ཡིན་ན་སྣང་ལ་མ་ངེས་ཡིན་མི་དགོས་པའི་མཚན་གཞི་ཙམ་སྐད་ཆ་བཤད་དགོས་པ་མ་གཏོགས། དེ་གཞན་ངེས་ཚད་མའི་གི་དེ་མཚན་གཞི་སྐད་ཆ་བཤད་དགོས་པ་མ་རེད། ད་འོ་ན་གཞན་ངེས་ཚད་མའི་གི་མཚན་གཞི་སྐད་ཆ་ཅིག་ངས་གཞན་པ་ཞུ། དཔེ་འདྲ་པོ་ཆ་བཞག་ནས་ཞུས་པ་ཡིན་ན་ང་ཚོ་ཁ་སང་ལབ་བསྡད་ཡ་དེ། དཔེར་ན། དོན་ལ་ཁོ་གྲྭ་པ་རེད་བ། ཡིན་ན་ཡང་དབང་ཤེས་དེ་གིས་གྲྭ་པ་ཡིན་པ་མ་རྟོགས་པ་ཅིག་མི་ཡིན་པ་རྟོགས་པའི་དེ་འདྲའི་གི་མི་འཛིན་པའི་དབང་པོའི་མངོན་སུམ་འདྲ་པོ་ཞིག་ཡིན་ན། ཁོ་གིས་གྲྭ་པ་དེ་སྣང་སྣང་རེད། མིག་གི་ཡུལ་ལ་གྲྭ་པ། མིག་ཤེས་ཀྱི་ཡུལ་ལ་གྲྭ་པ་དེ་སྣང་བསྡད་ཡོད་རེད། ཡིན་ན་ཡང་རྟོགས་ཡོད་མ་རེད་བ། གྲྭ་པ་རྟོགས་ཡོད། མི་རྟོགས་ཡོད་རེད་མ་གཏོགས་གྲྭ་པ་རྟོགས་ཡོད་མ་རེད་བ། དེ་འདྲ་ཡིན་ཙང་དབང་ཤེས་དེ་གིས་ཕར་ཕྱོགས་ཀྱི་དུག་ལོག་དམར་པོ་གོན་མཁན་དེ་གྲྭ་པ་ཡིན་པ་སྣང་ཡོད་རེད། ཡང་མིན་ན་དུག་ལོག་སེར་པོ་གོན་མཁན་དེ་སྣང་ཡོད་རེད། གྲྭ་པ་དངོས་གནས་དེ་དོན་ལ་གྲྭ་པ་ཡིན་བསྡད་མཁན་དེ་སྣང་ཡོད་རེད། ཡིན་ན་ཡང་ཁོ་རང་གིས་གྲྭ་པ་རྟོགས་མ་ཐུབ་པ་ཙམ་རེད་མ་གཏོགས། དེ་འདྲ་ཡིན་ཙང་སྣང་ལ་མ་ངེས་ཆགས་འདུག་བ། ཡང་འདུག་སེ་ལབ་དང་ན། དེ་འདྲ་ཡིན་ཙང་། ག་རེ་ཟེར་དགོས་རེད། གཞལ་བྱའི་བདག་ཉིད་མཐར་ཐུག་ཁོ་གྲྭ་པ་ཡིན་པ་དེ་ལ་སྣང་ལ་མ་ངེས་རེད། དེ་ཚད་མ་དེ། མི་ཡིན་པ་དེ་རྟོགས་ཡོད་རེད། གྲྭ་པ་ཡིན་པ་དེ་ལ་སྣང་ལ་མ་ངེས་ཆགས་བསྡད་ཡོད་རེད། དེ་རེད། ད་ངས་ཞུ་ཡ་དེ། དཔེ་མཚོན་དེ། ད་ངས་ད་གིན་ཞུས་པ་ཡིན། བྱས་ཙང་། ད་ལྟ་ངས་འོག་ལ་འགྲེལ་བཤད་རྒྱག་བསྡད་པ་དེ་གའི་དེ་ག་རེའི་འགྲེལ་བཤད་ཡིན་པའི་སྐད་ཆ་ཡིན་ཟེར་ན། ངེས་པ་རང་སྟོབས་ཀྱིས་འདྲེན་མི་ནུས་པ་ཟེར་ཡ་དེ། གཞལ་བྱའི་བདག་ཉིད་མཐར་ཐུག་ཡུལ་དུས་སུ་གནས་པ་མེད་པར་ཚད་མ་རང་ཉིད་མི་འབྱུང་བ་ཟེར་ཡ་དེ་ཡན་ཆད་དེ་རང་ངེས་ཚད་མ་དང་གཞན་ངེས་ཚད་མ་གཅིག་པ་ཆགས་སོང་ཨ། ད་ཁྱད་པར་དེ་ག་རེ་ཡོད་རེད་ཟེར་ན། ངེས་པ་རང་སྟོབས་ཀྱིས་འདྲེན་མི་ནུས། ད་ངེས་པ་རང་སྟོབས་ཀྱིས་འདྲེན་མི་ནུས་ཟེར་དུས་སྐབས་ལ་གོ་བདེ་པོ་ཅིག་གིས་བཤད་པ་ཡིན་ན་མ་རྟོགས་པར་ཟེར་གྱི་ཡོད་རེད། དཔེར་ན་ཆ་བཞག་ན། ངེས་པ་རང་སྟོབས་ཀྱིས་འདྲེན་ནུས་པ་ཟེར་ཡ་དེ། ངེས་པ་རང་སྟོབས་ཀྱིས་འདྲེན་ནུས་ཟེར་དུས་སྐབས་ལ་དོན་དག་ག་རེ་ཟེར་དགོས་ཟེར་ན་རྟོགས་པར་ཟེར་གྱི་ཡོད་རེད། གང་འདྲ་ཞིག་རེད་ཟེར་ན། དཔེར་ན་དབང་ཤེས་དེ་གིས་གལ་སྲིད། དབང་ཤེས་དེ་གིས། གྲྭ་པ་དེ་རྟོགས་ཡོད། དབང་ཤེས་དེ་གིས་རང་ངེས་ཚད་མ་འདྲ་པོ་ཅིག་ཡིན་ན། རང་ངེས་ཚད་མ་འདྲ་པོ་ཅིག་ཡིན་ན། དེ་ནི་ད་གིན་དབང་ཤེས་དེ་གིས་མི་ཡིན་པ་དེ་བོ་རྟོགས་ཡོད་རེད། གྲྭ་པ་ཡིན་པ་དེ་བོ་རྟོགས་ཡོད་རེད་བ། རང་ངེས་ཚད་མ་ཡིན་ཟེར་ཡི་ད། རང་ངེས་ཚད་མ་འདྲ་པོ་ཅིག་ཡིན་ན་ནི། དབང་ཤེས་དེ་གིས་གཞལ་བྱའི་བདག་ཉིད་མཐར་ཐུག་རྟོགས་ཡོད་རེད་ད། གྲྭ་པ་འདུག་དེ་ལབ་དགོས་མི་འདུག་དབང་ཤེས་དེ་གིས་གཞལ་བྱའི་བདག་ཉིད་མཐར་ཐུག་རྟོགས་ཡོད་དེ། རང་ངེས་ཚད་མ་འདྲ་པོ་ཅིག་ཡིན་ན་ད་དབང་ཤེས་ལབ་དགོས་ཡ་མི་འདུག་ཚད་མ་དེ་གིས་གཞལ་བྱའི་བདག་ཉིད་མཐར་ཐུག་རྟོགས་ཡོད་པ་ཡིན་ཙང་། ཚད་མ་དེ་གིས་གཞལ་བྱའི་བདག་ཉིད་མཐར་ཐུག་རྟོགས་ཡོད་ན། ཨ་ནི་ཚད་མ་དེའི་སྟོབས་ཀྱིས་ཕྱིས་སུ། གཞལ་བྱའི་བདག་ཉིད་མཐར་ཐུག་དེ་དྲན་པའི་དྲན་ཤེས་འདྲེན་ཐུབ་ཀྱི་རེད། ཨོ་ངས་དེ་འདྲ་མཐོང་སོང་ཟེར་ཡག་གི་དྲན་པ་དེ་འདྲེན་ཐུབ་ཀྱི་རེད། དེ་འདྲ་ཡིན་ཙང་ཕྱིས་སུ་པའི་དྲན་པ་གསལ་པོ་འདྲེན་ཐུབ་ཀྱི་ཡོད་དུས་སྔ་མ་དེ་གི་རྟོགས་ཀྱི་ཡོད་པའི་རྟགས་རེད། དེ་འདྲ་ཡིན་ཙང་ངེས་པ་རང་སྟོབས་ཀྱིས་འདྲེན་ནུས་པ་རེད། ངེས་པ་རང་སྟོབས་ཀྱིས་འདྲེན་ཐུབ་ཀྱི་རེད། འོག་གི་ཕྱིས་སུ་ངེས་ཤེས་འདྲེན་ཐུབ་ཀྱི་རེད། ཚད་མ་སྔ་མ་དེ་གི་རྟོགས་ཡོད་ན་རྗེས་མ་དེ་གི་ངེས་ཤེས་འདྲེན་ནུས་ཀྱི་ཡོད་རེད། ཚད་མ་སྔ་མ་དེ་གི་རྟོགས་མེད་ན་ཕྱིས་སུ་ངེས་ཤེས་འདྲེན་ཐུབ་ཀྱི་ཡོད་མ་རེད། དེ་འདྲ་ཡིན་ཙང་ད་རེས་སྐབས་འདིར་ངེས་པ་རང་སྟོབས་ཀྱིས་འདྲེན་ནུས་མི་ནུས་ཟེར་ཡ་སྐད་ཆ་དེ་ག་རེ་ཟེར་དགོས་པ་རེད་ཟེར་ན། དོན་དག་དེ་ག་རེ་ཟེར་དགོས་ཟེར་ན། རྟོགས་མ་རྟོགས་ལ་གོ་གི་ཡོད་རེད། རྟོགས་ཡོད་ན་ནི། ཚད་མ་དེ་གི་རྟོགས་ཡོད་ན་ནི་ཕྱིས་སུ་ངེས་ཤེས་རང་སྟོབས་ཀྱིས་འདྲེན་ཐུབ་ཀྱི་ཡོད་རེད། དེ་དྲན་པའི་གི་ཡུལ་དེ་རྟོགས་པའི་དྲན་ཤེས་འདྲེན་ཐུབ་ཀྱི་ཡོད་རེད། ཚད་མ་སྔ་མ་དེ་གི་རྟོགས་མེད་ན་རྗེས་མ་ཡུལ་དེ་གི་དྲན་པའི་དྲན་ཤེས་འདྲེན་ཐུབ་ཀྱི་ཡོད་མ་རེད། ཡུལ་དེ་གི་དྲན་པའི་ཡུལ་དེ་རྟོགས་པའི་གི་དྲན་ཤེས་དེ་འདྲེན་ཐུབ་ཀྱི་ཡོད་མ་རེད། དེ་འདྲ་ཡིན་ཙང་ད་གི་རང་ངོས་ཚད་མ་ཡིན་ན། གཞལ་བྱའི་བདག་ཉིད་མཐར་ཐུག་རྟོགས་ཡོད་པ་ཡིན་ཙང་ཕྱིས་སུ་ཚད་མ་དེ་སྐྱེས་ཚར་བའི་རྗེས་ལ་གཞལ་བྱའི་བདག་ཉིད་མཐར་ཐུག་དྲན་པའི་གི་དྲན་པའི་ཤེས་པ་དེ་རང་སྟོབས་ཀྱིས་འདྲེན་ཐུབ་ཀྱི་ཡོད་རེད། གཞན་ངེས་ཚད་མ་འདྲ་བོ་ཅིག་ཡིན་ན། ད་གིན་ཞུས་པ་ནང་བཞིན་བྱས་ནས། མི་རྟོགས་ཡོད་རེད་མ་གཏོགས་གྲགས་པ་རྟོགས་ཡོད་མ་རེད། གྲགས་པ་དེ་རྟོགས་མེད་དུས་ཙང་ནས་མི་ཡིན་པ་ལ་ངེས་ཤེས་འདྲེན་ཐུབ་ཀྱི་རེད། མི་རྟོགས་ཡོད་རེད་བ། ཕྱིས་སུ་ངས་མི་མཐོང་སོང་ངེས་ཤེས་འདྲེན་ཐུབ་ཀྱི་རེད། ཨ་ནི་གྲགས་པ་མཐོང་སོང་སྙམ་པའི་ངེས་ཤེས་དེ་འདྲེན་ཐུབ་ཀྱི་མ་རེད། གྲགས་པ་རྟོགས་ཐུབ་ཡོད་མ་རེད། དེ་འདྲ་ཡིན་ཙང་ངེས་ཤེས་འདྲེན་ནུས་པ་དང་མི་ནུས་པ་ཟེར་ཡ་དེའི་དོན་དག་ག་རེ་ཟེར་དགོས་པ་རེད་ཟེར་ན། ཡུལ་དེ་རྟོགས་ཡོད་པ་དང་མེད་པ་ལ་ཟེར་གྱི་ཡོད་རེད། ཚད་མ་ལ་ཡིན་ན། ཨོ་ད་དེ་དོན་དག་དེ་དེ་ཆགས་འདུག་དེ་འདྲ་ཡིན་ཙང་ད། དེའི་ཡན་ཆད་ཀྱི་ངས་འགྲེལ་བཤད་ག་རེ་ཞུས་པ་ཡིན་ཟེར་ན། ག་རེ་ཟེར་དགོས་རེད། ད་དེ་འོག་གི་དེ་ནི་ངེས་པ་རང་སྟོབས་ཀྱིས་འདྲེན་ནུས་པའི་གསར་དུ་མི་སླུ་བའི་རིག་པ་ཟེར་ཡ་དེ་འགྲེལ་བཤད་དགོས་མ་རེད། གོ་རེད་བ། རང་ངོས་ཚད་མ་དེ་ཚད་མ་ཡིན་ཙང་གསར་དུ་མི་སླུ་བའི་རིག་པ་ཡིན་དགོས་རེད་བ། དེ་འགྲེལ་བཤད་དེ་ཁ་སང་སྔོན་མ་ནས་ཐེངས་མང་པོ་ཞུས་ཚར་བ་ཡིན། དེ་འགྲེལ་བཤད་མི་དགོས་པ་བྱས། དེ་འདྲ་ཡིན་དུས་ཙང་ནས་ད་ད་རེས་དེའི་ནང་ལ་གནད་འགག་གཙོ་བོ་དེ་སྐད་ཆ་དེ་ཚུར་འདང་རྒྱག་ནས་ཞུས་པ་ཡིན་ན། འདང་རྒྱག་ནས་ཞུས་པ་ཡིན་ན། རང་ངོས་ཚད་མ་དང་གཞན་ངོས་ཚད་མ་ག་འདྲ་ཅིག་ཡིན་ན་ཡང་དེ་ལ་གཞལ་བྱའི་བདག་ཉིད་མཐར་ཐུག་ཡོད་དགོས་པ་དེ་བོ་གཅིག་པ་བྱས། གཞལ་བྱའི་བདག་ཉིད་མཐར་ཐུག་དེ་ཚད་མ་ཁོ་རང་གི་ཡུལ་ཡིན་དགོས་པ་དེ་ཡང་གཅིག་པ་བྱས། ད་གཞལ་བྱའི་བདག་ཉིད་མཐར་ཐུག་དེ་ཚད་མ་དེ་གཉིས་ཀྱི་ཡུལ་དུ་མེད་ན། ཚད་མ་དེ་གཉིས་སྐྱེ་མི་ཐུབ་པ་དེ་ཡང་གཅིག་པ་བྱས། ད་ཁྱད་པར་དེ་གཙོ་བོ་དེ་ག་རེ་ཡོད་རེད་ཟེར་ན། གཞལ་བྱའི་བདག་ཉིད་མཐར་ཐུག་རྟོགས་ཐུབ་པ་དང་མི་ཐུབ་པ་དེ་རང་ངོས་ཚད་མ་དང་གཞན་ངོས་ཚད་མའི་ཁྱད་པར་དེ་རེད། རེད་བ། གཞལ་བྱའི་བདག་ཉིད་མཐར་ཐུག་ལ་ངེས་པ་རང་སྟོབས་ཀྱིས་འདྲེན་ཐུབ་ཟེར་དུས་སྐབས་ལ་གཞལ་བྱའི་བདག་ཉིད་མཐར་ཐུག་རྟོགས་ཡོད་པ་དང་མེད་པ་དེ། རྟོགས་ཡོད་ན་ཕྱིས་སུ་ངེས་པ་འདྲེན་ཐུབ་ཀྱི་ཡོད་རེད། རྟོགས་མེད་ན་ཕྱིས་སུ་ངེས་པ་འདྲེན་ཐུབ་ཀྱི་ཡོད་མ་རེད། ངེས་པ་རང་སྟོབས་ཀྱིས་འདྲེན་མི་འདྲེན་ཟེར་ཡ་དེ་ཚིག་གཞན་པ་ཅིག་བེད་སྤྱོད་བཏང་པ་རེད་མ་གཏོགས་ང་ཚོ་ཐད་ཀར་ཁོ་རང་ལབ་པ་ཡིན་ན། གོ་བདེ་པོ་བྱས་པ་ཡིན་ན། ཨ་ནི་གཞལ་བྱའི་བདག་ཉིད་མཐར་ཐུག་རྟོགས་ཡོད་པ་དང་མེད་པ་དེ་རེད། གཞལ་བྱའི་བདག་ཉིད་མཐར་ཐུག་རྟོགས་ཡོད་ན་རང་ངོས་ཚད་མ་ཆགས་ཀྱི་ཡོད་རེད། གཞལ་བྱའི་བདག་ཉིད་མཐར་ཐུག་རྟོགས་མེད་ན་གཞན་ངོས་ཚད་མ་ཆགས་ཀྱི་ཡོད་རེད། ད་ཁྱད་པར་ཡོད་ས་གཙོ་བོ་དེ་དེ་རེད། དེ་འདྲ་ཡིན་ཙང་གཞལ་བྱའི་བདག་ཉིད་མཐར་ཐུག་དེ་རང་ངོས་ཚད་མ་འདྲ་བོ་ཅིག་ཡིན་ན་ཁོ་གཞལ་བྱ་ཡོད་རེད། འཇུག་ཡུལ་ཡོད་རེད། འཛིན་སྟངས་ཡུལ་རེད། གཞན་ངོས་ཚད་མ་འདྲ་བོ་ཅིག་ནི་སྣང་ཡུལ་ཙམ་མ་གཏོགས། ཨ་ནི་གཞལ་བྱ་མ་རེད། འཇུག་ཡུལ་མ་རེད། འཛིན་སྟངས་ཡུལ་མ་རེད། ད་དེའི་ཁྱད་པར་དེ་ཧ་གོ་ན། དེ་ནི་རང་ངོས་ཚད་མ་དང་གཞན་ངོས་ཚད་མའི་གི་ཁྱད་པར་དཔེ་ཆ་ཚང་ཤེས་ཚར་རེད། འདང་རྒྱག་ན་དེ་འདྲ་ཅིག་རེད། འོ་ཡ། ད་གསལ་པོ་ཆགས་སོང་། ད་ངས་ད་ལྟ་དེ་ཡན་ཆད་ཞུས་བསྡད་པ་དེ་གི་རང་ངོས་ཚད་མའི་མཚན་ཉིད། རང་ངོས་ཚད་མའི་མཚན་ཉིད། ཁྱོད་རང་ཚོ་ལ་འགྲེལ་བཤད་རྒྱག་ཚར་དུས་སྐབས་ལ་ད་དེ་གི་གཞན་ངོས་ཚད་མའི་མཚན་ཉིད་ད་རང་འགྲེལ་བཤད་རང་ཞིག་སླེབས་ཚར་དེ་ནང་ལ། ཁྱད་པར་དེ་ཐ་མ་དེ་ཁྱད་པར་དེ་མ་གཏོགས་ཡོད་མ་རེད། རང་གི་གཞལ་བྱའི་བདག་ཉིད་མཐར་ཐུག་ཡུལ་དུས་སུ་གནས་པ་མེད་པར་རང་ཉིད་མི་འགྱུར་བ་ལ་ངེས་པ་རང་སྟོབས་ཀྱིས་འདྲེན་མི་ནུས་པའི་གསར་དུ་མི་སླུ་བའི་རིག་པ་ཐ་མ་དེ། ངེས་པ་རང་སྟོབས་ཀྱིས་འདྲེན་མི་ནུས་པའི་གསར་དུ་མི་སླུ་བའི་རིག་པ་དེ་མ་གཏོགས་ཁྱད་པར་ཆེ་གང་ཆེ་ཡོད་མ་རེད། དེ་ཧོར་འདུག་བ། དེ་ག་སོགས་རེད། རང་ངོས་ཚད་མའི་མཚན་ཉིད་རེད་བ། དེ་འདྲེན་མི་ནུས་པ། དེ་འདྲེན་མི་ནུས་པ་ཞིབ་འཇུག་གི་ཐ་སྙད་པའི་ཚད་མ་བཞི་ལ་ལྟོས་དགོས་པའི་གསར་དུ་མི་སླུ་བའི་རིག་པ་དེ། གཞན་ངོས་ཚད་མའི་མཚན་ཉིད། མཚན་ཉིད་ཀྱི་ཟུར་སྔ་མ་དང་གཅིག་པ་རེད་ད། ཚང་མ་གཅིག་པ་རེད་ད། རང་གི་གཞལ་བྱའི་བདག་ཉིད་མཐར་ཐུག་ཡུལ་དུས་སུ་གནས་པ་མེད་པར་རང་ཉིད་མི་འགྱུར་བ་ལ་ངེས་པ་རང་སྟོབས་ཀྱིས་འདྲེན་མི་ནུས་པ། ཨ་ནི་སོ་སོ་གིས་ངེས་པ་འདྲེན་ཐུབ་ཀྱི་མ་རེད། རྟོགས་ཐུབ་ཀྱི་མ་རེད་བ། གཞལ་བྱའི་བདག་ཉིད་མཐར་ཐུག་སོ་སོས་རྟོགས་ཐུབ་ཀྱི་མ་རེད་བ། ངེས་པ་འདྲེན་ཐུབ་ཀྱི་མ་རེད་བ། རྟོགས་ཐུབ་ཀྱི་མ་རེད་བ། ད་འོ་ན་ཐབས་ཤེས་ག་རེ་ཡོད་རེད་ཟེར་ན། ཞིབ་འཇུག་གི་ཐ་སྙད་པའི་ཚད་མ་གཞན་གཅིག་ལ་ལྟོས་དགོས་རེད་བ། རྗེས་མ་ཁ་ཚོ་ཞུས་པ་ནང་བཞིན་བྱས་ནས། གཞན་ངོས་ཚད་མ་ཁོ་རང་གི་རྗེས་སུ་སྐྱེ་འཇོག་གི་ཞིབ་འཇུག་གི་ཐ་སྙད་པའི་ཚད་མ་གཞན་གཅིག་ལ་བརྟེན་ནས། ཨ་ནི་རྟོགས་དགོས་ཀྱི་རེད། དེ་ལ་ག་རེ་ཡོད་རེད་ཟེར་ན་གཞན་ངོས་ཚད་མ། ད་མདོ་འདི་ནས་ཞུས་པ་ཡིན་ན། མཚན་ཉིད་ཀྱི་ཟུར་སྔ་མ་དེ་གི་དེ་ཡོངས་རྫོགས་གཅིག་པ་བྱས། རེད་བ། ཐ་མ་དེ། གཞལ་བྱའི་བདག་ཉིད་མཐར་ཐུག་མེད་ན་ཚད་མ་རང་ཉིད་མི་འགྱུར་བ་ལ། ཨ་ནི་ངེས་པ་རང་སྟོབས་ཀྱིས་འདྲེན་མི་ནུས་པ་ཅིག་དགོས་རེད། ངེས་པ་རང་སྟོབས་ཀྱིས་འདྲེན་མི་ནུས་པ། ཨ་ནི་ཞིབ་འཇུག་གི་ངེས་པ་རང་སྟོབས་ཀྱིས་འདྲེན་ནུས་ཀྱི་མ་རེད། ད་འོ་ན་ངེས་པ་ག་དུས་འདྲེན་གྱི་རེད་ཟེར་ན་རྗེས་མ། གཞན་ངོས་ཚད་མ་ཁོ་རང་སྐྱེས་ཚར་བའི་རྗེས་ལ་ཞིབ་འཇུག་གི་ཐ་སྙད་པའི་ཚད་མ་གཞན་གཅིག་ལ་བརྟེན་ནས་ཨ་ནི་གཞལ་བྱའི་བདག་ཉིད་མཐར་ཐུག་རྟོགས་དགོས་ཀྱི་རེད། འོ་ད་དེ་འདྲའི་གི་ཚད་མ་གཅིག་ལ་གཞན་ངོས་ཚད་མ་ཟེར་གྱི་རེད། དེའི་འོག་གི་ཚིག་དེ། ད་འདི་ནང་ང་ཚོ་ག་རེ་ཟེར་བ་རེད། བློ་རིག་ནང་ལ་དེར་འདྲེན་མི་ནུས་པ་ཞེས་འཇུག་གི་ཐ་སྙད་ཟེར་དུས་མཚན་ཉིད་སྔ་མ་དེ་ཚོ་གང་ག་དེ་ནང་བྲིས་མི་འདུག་བ། ང་ཚོ་དོན་དག་གཅིག་པ་རེད་ད། དེ་འདྲེན་མི་ནུས་པ་ཟེར་དུས་སྐབས་ལ་ཡང་དེ་གཅིག་པུ་མ་རེད་ད། དེ་གང་མང་གི་ཚིག་དེ་ཚོ་མར་སྦྱར་དགོས་རེད། ཅི་རེད་སོང་། ད་དེ་འདྲའི་བྱེད་དུས་སྐབས་ལ། རང་ངེས་ཚད་མ་དང་ད་གཞན་ངེས་ཚད་མའི་གི་ད་མཚན་ཉིད་ཀྱི་ངོ་སྤྲོད་དེ་དེ་ཡིན་ད། ད་ཡག་པོ་ཆགས་སོང་། དེ་ཕལ་ཆེར་གསལ་པོ་ཆགས་ཡོད་རེད། ཨ་ནི་རྣམ་པ་ཚོ་ཞུ་ཡ་གཅིག་ལ་ག་རེ་ཡོད་རེད་ཟེར་ན། ངས་ད་གིན་ཁ་སང་དང་དེ་རིང་ང་ཚོ་རང་ངེས་གཞན་ངེས་ཀྱི་བར་ཨ་ནི་ཚད་གཞི་ལ་མར་སྦྱར་འོང་དུས། ཨ་ནི་ང་ཚོ་དཔེ་གོ་བདེ་པོ་ཆགས་ཡག་གི་དོན་དག་ལ་ངས་ཨ་ནི་མི་དང་གྲྭ་པ་དེ་འདྲའི་སྦྱར་ནས་ཞུས་རེད་བ། ད་དེ་ཡང་རང་ངེས་ཚད་མ་དང་གཞན་ངེས་ཚད་མ་ཟེར་དེ་དེ་འདྲའི་གཅིག་པོ་ལ་མ་ཡིན་པ། ག་རེ་ཡིན་ན་སྦྱར་གྱི་ཡོད་རེད། བཞག་བཞག་ག་རེ་གི་ཐོག་ལ་ཡིན་ན་སྦྱར་གྱི་ཡོད་རེད། དེ་འོག་ལ་ཡང་སྦྱར་གི་རེད། ཨ་ནི་དབྱེ་བ་ལ་ཁ་ཐུག་སླེབས་ཡོང་དུས་སྐབས་ལ་ཤེས་ཡོང་གི་རེད། དེ་ཞུ་ཡ་གཅིག་ཡིན་ད། ད་དབྱེ་བ་དེ་ཡིན་ད། ད་དབྱེ་བ་དེ་ལ་ག་རེ་ཡོད་རེད་པས་ཟེར་ན། ད་མར་དབྱེ་བ་བཞག་འོང་དུས་སྐབས་ལ་ད་དང་པོ་ལ་དབྱེ་ན་ཞེས་པའི་དང་པོ་དེ་རང་ངེས་ཚད་མ་རེད། ད་རང་ངེས་ཚད་མ་དེ་ལ་དབྱེ་བ་གང་ཅི་བཞག་གི་རེད་ཟེར་ན། དོན་གོམས་པ་ཅན་གྱི་དབང་ངེས་ཀྱི་ཚད་མ་གཅིག་བྱས། ཨ་ནི་དབྱེ་བ་གཉིས་པ་དེ་ག་ཟེར་ན་དོན་གཞན་སྣང་ཅན་གྱི་དབང་ངེས་ཀྱི་ཚད་མ། དོན་གཞན་སྣང་ཅན་གྱི་དབང་ངེས་ཀྱི་ཚད་མ་ཟེར་དགོས་ས་རེད། ད་གསུམ་པ་དེ་རང་རིག་ངེས་སུ་གི་ཚད་མ། ཨ་ནི་བཞི་པ་དེ་རྣལ་འབྱོར་ངེས་སུ་གི་ཚད་མ། སྔ་མ་དེ་རྗེས་སུ་དཔག་པའི་ཚད་མ་ཟེར་ཏེ། ད་ག་སོ་རང་ངེས་ཚད་མའི་དབྱེ་བ་དེ་ལ་ལྔ་ཡོད་རེད་གསུངས། ད་དེ་ནང་ནས་དང་པོ། དོན་གོམས་པ་ཅན་གྱི་དབང་ངེས་ཀྱི་ཚད་མ་ཟེར་ཡ་ཅིག་ཡོད་རེད་བ། དོན་གོམས་པ་ཅན་གྱི་དབང་ངེས་ཀྱི་ཚད་མ་ཟེར་ཡ་དེ། གང་འདྲ་ཅིག་རེད། མཚན་གཞི་གང་འདྲ་ཅིག་རེད་བཞག་པ་རེད་ཟེར་ན། མཚན་གཞི་བཞག་དུས་སྐབས་ལ་ག་རེ་བཞག་ཡོད་ཟེར་ན། ཨ་ནི་བུ་ཡི་རྒྱུད་ཀྱི་ཕ་ཡི་གཟུགས་འཛིན་པའི་དབང་ངེས་དེ་བཞག་ཡོད་རེད། ད་བུ་ཡི་རྒྱུད་ཀྱི་ཕ་ཡི་གཟུགས་འཛིན་པའི་དབང་ངེས་དེ་དེ་གོམས་པ་ཅན་གྱི་དབང་ངེས་ཀྱི་ད་མཚན་ཉིད་ཀྱི་མཚན་གཞི་རེད་ད། མཚན་གཞི་དེ་རེད། རེད་བ། དེ་ག་འདྲས་ཟེར་དགོས་རེད་ཟེར་ན། དཔེར་ན་ང་ཚོ། བུ་དེ་ཁོ་རང་གི་ཕ་དང་རྟག་ཏུ་ལྷན་ཅིག་ཏུ་ཡོད་ན། ཨ་ནི་ག་དུས་ཡིན་ན་ཉིན་ལྟར་རེ་བཞིན་པགས་པའི་གདོང་པ་དེ་མཐོང་གི་རེད་བ། པགས་པའི་གདོང་པ་དེ་ག་དུས་ཡིན་ན་མཐོང་བསྡད་ཀྱི་རེད་བ། པགས་པའི་གདོང་པ་དེ་ག་དུས་ཡིན་ན་མཐོང་བསྡད་ཀྱི་རེད། དེ་འདྲ་ཡིན་ཙང་པགས་པའི་གདོང་པ་ལ་གོམས་པ་ཡོད་རེད་བ། མིག་ཤེས་དེ་ག་དུས་ཡིན་ན་རྟག་ཏུ་མཐོང་གི་ཡོད་དེ། དེ་འདྲ་ཡིན་ཙང་བུ་ཁོ་རང་གི་རྒྱུད་ལ་ཡོད་པའི་ཕ་ཡི་གདོང་པ་འཛིན་པ། ཕ་ཡི་གཟུགས། ཕ་ཡི་གདོང་པ་འཛིན་པའི་དབང་པོ་མངོན་སུམ་དེ་དོན་གོམས་པ་ཅན་གྱི་དབང་ངེས། དེ་ལ་གོམས་པ་ཟེར་དགོས་པ་ག་རེ་ཟེར་ན་རྟག་ཏུ་མཐོང་གི་ཡོད་ཡིན་ཙང་གོམས་བསྡད་ཡོད་ཡིན་ཙང་། དེ་འདྲའི་དེ་ག་རེ་ཡོད་རེད་ཟེར་ན། དོན་གོམས་པ་ཅན་གྱི་དབང་ངེས་ཀྱི། དབང་ངེས་ཚད་མའི་གི་ད་ག་སོ་མཚན་གཞི་དེ་རེད། ངས་ཧ་གོ་མ་སོང་ར། དངོས་གནས་བྱས་ན་འདི་བུ་ཡི་རྒྱུད་ཀྱི་མ་ཡི་གཟུགས་འཛིན་པའི་དབང་ངེས་ཟེར་ན། མཚམས་སྦྱོར་རེ་ཞིག་གསུངས་གི་འདུག་ཡིན་ན་ཡང་ད་འདི་ན་དཔེ་ཆ་ནང་ལ་ཕ་ཡི་གཟུགས་འཛིན་པའི་དབང་པོའི་མངོན་སུམ་ཟེར་འདུག་བ། མ་གཏོགས་ཀྱི་དངོས་གནས་བྱས་ན་ཨ་ནི་སྤུ་གུ་དེ་དུས་ཚོད་མང་ཆེ་ཤོས་སྐྱེ་ས་དེ་ཨ་མ་ནང་བཞིན་དུ་སྐྱེ་གི་རེད་བ། དངོས་གནས་བྱས་ནས། ད་ཁོ་རང་མ་སྐྱེས་ནས་བཟུང་དེ་རེད་བ། དེ་ང་ཚོ་ཚང་མས་ཧ་གོ་བ་རེད། དེ་འདྲ་ཡིན་ཙང་བུ་ཡི་རྒྱུད་ཀྱི་མ་ཡི་གཟུགས་འཛིན་པའི་དབང་ངེས་ལབ་དགོས་ཡ་འདྲ་བ་ཞིག་འདུག་ཡིན་ན་ཡང་ཕ་ཡི་གཟུགས་འཛིན་པའི་དབང་ངེས་ཟེར་ལབ་བཞག་འདུག་དེ་ངས་གོ་དུས་ང་རང་དང་པོ་ཐེངས་དང་པོ་གོ་དུས། ངས་དང་པོ་བློ་རིག་སྦྱངས་དུས་ཐེངས་དང་པོ་གོ་དུས་ཙང་ནས་ཏོག་ཙམ་ཨ་མཆོག་ནང་མ་བདེ་ཡ་འདྲ་བ་བྱུང་སོང་དེ། ད་ལྟ་དྲན་གྱི་འདུག་ག་རེ་ཡིན་ན་ཕ་ཡི་གཟུགས་འཛིན་པའི་དབང་ངེས་ཟེར་དགོས་ག་རེ་ཡིན་ན་མ་ཡི་གཟུགས་འཛིན་པའི་དབང་ངེས་ཟེར་ན་ཡག་ཤོས་ཡིན་ས་རེད་སོ་སོ་འདྲ་བ་དེ་འདྲའི་སྔས་མ་ཆུང་ཆུང་སྒང་དྲན་མྱོང་ཨ། སྤུ་གུ་ཆུང་ཆུང་སྒང་ལ། དེ་འདྲ་ཡིན་ཙང་འདི། ད་འདི་ངས་ད་ག་ཞུས་པ་ཡིན། དགོངས་དག་ཆུང་འདི་མཚན་གཞི་ཙམ་ཞིག་རེད། ཨ་ནི་བུ་ཡི་རྒྱུད་ཀྱི་མ་ཡི་གཟུགས་འཛིན་པའི་དབང་པོའི་མངོན་སུམ་ཟེར་ན་འགྲིག་གི་རེད། ད་དུང་ཡག་ག་ཆགས་ཀྱི་རེད། ད་འདི་མཚན་གཞི་ཙམ་ཞིག་རེད། ངས་རྒྱུ་ཞིག་ཟེར་བ་མ་ད་མཚན་གཞི་ཙམ་ཞིག་རེད། ཁྱད་པར་གང་ཡང་མི་འདུག་དེ་ཡིན་ན་ཡང་ངས་རྩེད་མོ་རྩེས་ད་དེ་འདྲ་ཞིག་རེད་ཤག་ཡིན་ན་ཡང་ད་གཙོ་བོ་དེ་ག་རེ་བསྟན་དགོས་པ་རེད་ཟེར་ན་འདི་གི། གོམས་པ་ཡོད་པའི་དབང་ཤེས་ཚད་མ་གང་ཡིན་པ་དེ་བསྟན་དགོས་པ་རེད། ད་གོམས་པ་ཡོད་པའི་དབང་ཤེས་ཚད་མ་གང་ཡིན་པ་དེ། དཔེར་ན་འདི་ཕར་གཞན་པ་ལ་ཕར་བསམ་བློ་བཏང་པ་ཡིན་ན་དཔེར་ན་ང་ཚོ། ག་རེ་ཟེར་དགོས་རེད། གང་ཟག་དེ་དཔེ་རྟག་ཏུ་རྩེད་མོ་རྩེ་ཡ་ལ་དགའ་བོ་ཡོད་ན་ཨ་ནི་ཁོ། རྩེད་མོའི་དོན་རྩེད་མོའི་བྱ་བ་དང་རྩེད་མོའི་དོན་དག་དེ་ལ་རྩེད་མོའི་དོན་དེ་ལ། གོམས་པ་ཡོད་པའི་དབང་ཤེས་ཚད་མ་དེ་ཚོ་རང་ངེས་ཚད་མ་ཆགས་ཀྱི་ཡོད་རེད། ཨ་ནི་དཔེ་ཆ་ལྟ་ཡ་ལ་གོམས་པ་ཡོད་མཁན་དེ་འདྲ་ཡིན་ངེས་ཡིན་ན། ཡང་། དཔེ་ཆ་གཟིགས་ཡ་ལ་དཔེ་གཟིགས་བསྡད་ཡ་གི་གཟིགས་བྱ་གི་དཔེ་གཞི་དོན་དག་དོན་དཔེ་གཞི་དཔེ་ཆ་དང་དེ་ཚོ་ལ། ག་སོ་ད་འཛིན་པའི་དབང་ངེས་དེ་གི་དེ། དོན་གོམས་པ་ཅན་དབང་ངེས་ཆགས་ཀྱི་ཡོད་རེད། ཡང་འགའ་ཞིག་ཕར་ག་སོ་ག་དུས་ཡིན་ན་རྟག་ཏུ་གསུང་ཆོས་ཉན་ཡ་དང་བླ་མ་དེ་ཚོ་གི་ཆོས་ཉན་ཡ་དེ་འདྲའི་གི་ཡིན་ན་དེ་ནི་སྒྲ་འཛིན་དབང་ངེས། དེ་གི་དེ་དོན་གོམས་པ་ཅན་དབང་ངེས་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་ཙང་ང་ཚོ་འདི་དཔེར་ན་ཡང་རིགས་འགའ་ཞིག་རྟག་པར་ཞིག་ཁ་ལག་འདྲ་བོ་ཅིག་མ་སོང་ན་ཁ་ལག་གཅིག་ཟ་ཡ་གི་ཁ་ལག་བྲོ་བ་གཅིག་ཟ་ཡ་ལ་ཁོ་གོམས་ཆགས་ཡོད་མཁན་འདྲ་བོ་ཅིག་ཡིན་ན། ཡང་དེ་འཛིན་པའི་དབང་ངེས་ད་དེ་དེ་འདྲས་སུ་འདུག་ཟེར་ནས་མར་སྦྱངས་ནས་འགྲོ་དགོས་རེད་ཟེར། འདི་ཨ་ནི་བུ་ཡི་རྒྱུད་ཀྱི་ཕ་ཡི་གཟུགས་འཛིན་པའི་དབང་ངེས་ཟེར་ཡ་དེ་ཨ་ནི་ད་དེ་དག་གི་ཚབ། ཚད་ཤིང་འདྲ་བོ་རྐང་གཅིག་བསྟན་གྱི་ཡོད་རེད་མ་གཏོགས། དེ་དང་འབྲེལ་བའི་ཡུལ་དེ་ལ་གོམས་པ་ཡོད་བསྡད་མཁན་གྱི་དབང་ཤེས་ཚད་མ་ཚང་མ་ཨ་ནི་མར་འདུག་སེ་བྱས་ནས་ཚད་ནས་འགྲོ་དགོས་རེད། དེ་ནས་ད་ད་རིང་འདི་ནས་ཞུ་ཡ་གཅིག་ག་རེ་ཡོད་རེད་ཟེར་ན། འདི་ཡི་དབྱེ་བ་ལྔ་བཞག་འདུག་ཞུ་དོ། རང་ངེས་ཚད་མའི་དབྱེ་བ་ལྔ་བཞག་ཡ་དེ། རང་ངེས་ཚད་མའི་དབྱེ་བ་དེ་ལ་མི་འདྲ་བ་ཅིག་ལྔ་བཞག་ཡ་ཅིག་ཡོད་རེད་བ། འདི་ལྔ་བཞག་ཡ་དེ་ང་ཚོ་ས་པཎ་གྱི། ས་པཎྜི་ཏ་གི་དེ་ནི་རིགས་གཏེར་རྩ་བ། ཚད་མ་རིགས་གཏེར་གྱི་རང་ངེས་ཚད་མའི་དབྱེ་བ་ལྔ་འཇོག་སྟངས་དེ་དང་མཐུན་པ་བྱས་ནས་བཞག་པ་རེད། འཇོག་སྟངས་དེ་དང་མཐུན་པ་བྱས་ནས་བཞག་པ་རེད། དེའི་ནང་ལ་རང་ངེས་ཚད་མའི་དབྱེ་བ་ལྔ་དེ་འདི་བཞག་ཡོད་རེད། འདུག་སེ་བྱས་ནས་ལྔ་དེ་བཞག་ཡོད་རེད། ཅེས་ང་ཚོ་བོད་པའི་ནང་ལ་སྐད་ཆ་བཤད་པ་ཡིན་ན། རུ་ཏོག་གི་རེད་ད། རུ་ཏོག་གི་དེ་ནི་པའི་ཚད་མའི་གི་གཞུང་ལུགས་རྩོམ་མཁན་དེ་དང་པོ་དེ་རྗེ་བཙུན་ས་པཎ་ནས་གསུང་གི་འདུག་བྱས་ཙང་ང་ཚོ་རྗེ་བཙུན་ས་པཎ་གྱི་རིགས་གཏེར་རྩ་བ་དེ་ད་བོད་མཁས་པ་ཅིག་གིས་ཁོ་རང་གི་གཞུང་གཞན་གྱི་འགྲེལ་པ་རྒྱག་པ་མ་ཡིན་པ། སོ་སོ་རང་གི་པའི་ག་རེ་ཟེར་དགོས་རེད། ཚད་མའི་རྣམ་གཞག་པའི་རོ་སྐུ་རྩོམ་པ་ཟེར་གྱི་འདུག་དེ་གཞན་གྱི་འགྲེལ་པ་མ་ཡིན་པ་སོ་སོ་རང་གིས་རྩོམ་བཞིན་འདུག་དེ་ལ། འོ་དེ་དང་པོ་ཆགས་བསྡད་རེད། དེ་འདྲའི་གི་དཔེ་ཆ་དེ་ཧ་ལས་པའི་དཔེ་ཆ་སྤུས་དག་པོ་ཅིག་ཡོད་རེད། ཨ་ནི་ཚད་མ་རིགས་གཏེར། འོ་དེ་ནང་ལ་རང་ངེས་ཚད་མའི་དབྱེ་བ་ལྔ་པོ་དེ་བཞག་ཡོད་རེད། འོ་དེ་རེད། དེ་གསལ་པོ་ཞེ་དྲག་ཆགས་མ་སོང་། ངས་ཞུ་ཡ་དོན་དག་དེ་ག་རེ་ཟེར་དགོས་རེད་ཟེར་ན། ང་ཚོ་དཔེ་ཆ་རྩོམ་མཁན་རིགས་འགའ་ཞིག་གིས་དཔེར་ན་ཆ་བཞག་ན་ཚད་མ་རྣམ་འགྲེལ་གྱི་འགྲེལ་པ། ཡང་རྣམ་ངེས་ཀྱི་འགྲེལ་པ་དེ་འདྲ་ཡོད་རེད་བ། རྒྱ་གར་གྱི་སློབ་དཔོན་གཞན་གྱི་གཞུང་ལ་ལྟ་ནས་དེའི་འགྲེལ་པ་ད་ག་རང་གི་དེ་དག་གི་འགྲེལ་པ་བྲིས་ཡ་ཆོག་དེ་མ་རེད། རིགས་གཏེར་དེ་ག་རེ་ཟེར་དགོས་རེད་ཟེར་ན། གཞན་སུ་གཅིག་གི་འགྲེལ་པ་མ་རེད། ཁོ་རང་རང་གི་ཨ་ནི་མགོ་ནས་གཞུག་གི་བར་གྱི་ཨ་ནི་ཚད་མའི་རྣམ་གཞག་ཆ་ཚང་བར་བསྟན་པའི་གཞུང་ཞིག་བྲིས་ཡོད་རེད། དེ་ཡང་ཨ་ནི་ང་ཚོ་དེ་འདྲའི་བྲིས་མཁན་དེ་ཐུབ་དབང་དེ་ཁོ་ན་ཆགས་བསྡད་རེད། ད་དེའི་གཙོ་བོ་དེ་རང་ངེས་ཚད་མ་དང་པོ་ཚད་གཞི་བྱ་གཙོ་བོ་དེ། ཡུལ་ལ་གོམས་པའི་རང་ངེས་ཚད་མ་དེ་ཆགས་བསྡད་འདུག་ད་བྱེད་ལས་ཀྱི་ཐོག་ནས་རེད། ད་གཉིས་པ་དེ། དེ་གཞན་སྣང་ཅན་གྱི་དབང་ངེས་ཀྱི་ཚད་མ་ཟེར་དེ་བྱེད་ལས་ཀྱི་ཐོག་ནས་བཞག་གི་ཡོད་རེད། ད་གིན་དེ་གོམས་པའི་ཐོག་ནས་བྱས། ད་གཉིས་པ་དེ་ག་རེ་བཞག་གི་ཡོད་རེད་ཟེར་ན་བྱེད་ལས་ཀྱི་ཐོག་ནས་རེད། དེ་གཞན་སྣང་ཅན་གྱི་དབང་ངེས་ཚད་མ་ཟེར་ཡ་དེ་ག་འདྲ་ཅིག་རེད་ཟེར་ན། རང་ངེས་ཚད་མ་དེ་ག་འདྲ་བཞག་དགོས་རེད་ཟེར་ན། ཨ་ནི། མེ་བཙོ་སྲེག་གི་དེ་བཞིན་ནུས་པ་འཇལ་བའི་མེ་བཙོ་དབང་ངེས་དེ་རེད། མེ་བཙོ་སྲེག་གི་དེ་བཞིན་ནུས་པ་འཇལ་བའི་མེ་བཙོ་དབང་ངེས་ཟེར་དེ་ག་ལ། དེ་ཡི། ཚད་མ་དེ་གི་མིང་དེ་ལ་དེ་གཞན་སྣང་ཅན། དེ་གཞན་སྣང་ཅན། དེ་གཞན་སྣང་ཅན་ཟེར་ན་འགྲིག་གི་འདུག་ད་དེ་གཞན་སྣང་ཅན་ཟེར་ན་འགྲིག་གི་འདུག་ཁྱད་པར་མི་འདུག་དེ་གཞན་སྣང་ཅན་གྱི་དབང་ངེས་ཀྱི་ཚད་མ་དེ་ག་འདྲས་ཆགས་བསྡད་ཡོད་རེད་ཟེར་ན། དེ་འདྲ་ག་རེ་ཟེར་དགོས་ཟེར་ན། ཕ་གི་ཕར་ཕྱོགས་ཀྱི་ཡུལ་མཐོང་ཡག་གི་ཨ་ནི་བྱ་བ་གཙོ་བོ་འཛིན་མཁན་དེ་རེད་དོ། བྱ་བ། དཔེར་ན་ང་ཚོ་ཏོག་ཙམ་ནས་མེ་སྤར་ནས་ཕ་གི་མེ་འདྲ་བོ་ཅིག་གྱང་འདྲ་བོ་ཅིག་བསྐོལ་གི་ཡོད་ན། ཨ་ནི་མེ་དེ་གིས་ཕ་གི་བུད་ཤིང་བསྲེགས་པ་དང་། ཨ་ནི་སྙིང་པོ་ཚིག་པ་བུད་ཤིང་བསྲེགས་པ་དང་དེ་གི་མེ་དེ་ལ་བརྟེན་ནས་ཨ་ནི་ཁ་ལག་འདྲ་བོ་ག་རེ་ཡིན་ན་ཁ་ལག་བཙོ་དགོས་ཡ་དེ་བཙོ་ར་ཚོས་དགོས་ཡ་དེ་ཚོས་འགྲོ་ཡ། དེ་འདྲའི་མཐོང་མཁན་ཅིག་ཡོད་རེད་བ། དེ་འདྲའི་མཐོང་ཡ་གི་དབང་ཤེས་ཅིག་ཡོད་རེད་བ། འོ་ད་དེ་ལ་ག་རེ་ཟེར་དགོས་ཟེར་ན། དེ་གཞན་སྣང་ཅན། དེ་གཙོ་བོ་དེ་བྱེད་ལས་ཀྱི་ཆ་ནས། ཁོས་ཀྱི་གཙོ་བོ་མཐོང་ཡ་དེ་བྱེད་ལས་དེ་མཐོང་བསྡད་ཀྱི་འདུག་བ། བྱ་བ་དེ་མཐོང་གི་འདུག་བ། ད་བྱ་བ་ཟེར་ན་བྱེད་ལས་ཟེར་ན་འོ་དེ་མཐོང་གི་འདུག་བ། འོ་དེ་འདྲའི་ཅིག་ལ། དེ་གཞན་སྣང་ཅན། དེ་གཙོ་བོ་བྱེད་ལས་ཀྱི་ཆ་ནས་རེད། དང་པོ་དེ་གོམས་པའི་ཆ་ནས་རེད། ཨ་ནི། ད་གསུམ་པ་དེ་ག་རེ་ཆགས་བསྡད་པ་རེད་ཟེར་ན། གསུམ་པ་དེ། རང་རིག་མངོན་སུམ་ཚད་མ་དེ་རེད། ད་རང་རིག་མངོན་སུམ་ཚད་མ་སྔོན་མ་ང་ཚོ་གོ་མྱོང་རེད། ད་རང་རིག་མངོན་སུམ་ཚད་མ་ཟེར་ཡ་དེ། རང་རིག་མངོན་སུམ་གྱི་ཚད་མ་ཡོངས་རྫོགས་རེད་ད། རང་རིག་མངོན་སུམ་གྱི་ཚད་མ་ཡོངས་རྫོགས་ཆགས་བསྡད་ཡོད་རེད། ད་དང་པོ་དེ། ང་ཚོ། དེ་གོམས་པ་ཅན་གྱི་དབང་ངེས་ཀྱི་ཚད་མ་དང་དེ་གཞན་སྣང་ཅན་གྱི་དབང་ངེས་ཀྱི་ཚད་མ་འདྲ་བོ་དེ་འདྲ་ཡིན་ན། ད་དེ། རང་ངེས་ཚད་མའི་གི་ད་དེ་གོམས་པ་ཅན་དང་དེ་གཞན་སྣང་ཅན་གྱི་ཡོད་རེད། དེའི་དབང་དུ་བྱས་པ་རེད་མ་གཏོགས། ཨ་ནི་དེ་གོམས་པ་ཅན་གྱི་དབང་ངེས་ཡོངས་རྫོགས་ད་གིན་ང་ཚོ་ཚད་གཞི་བཞག་པ་ཡོངས་རྫོགས་རང་ངེས་ཆགས་ཀྱི་རེད་པ་ཆགས་ཀྱི་མ་རེད། དེ་གཞན་སྣང་ཅན་ཡོངས་རྫོགས་རང་ངེས་ཆགས་ཀྱི་རེད་པ་ཆགས་ཀྱི་མ་རེད། དེ་ཡང་གཞན་ངེས་ཡོང་སྲིད་ཀྱི་རེད། ད་ལྟ་ང་ཚོ་དབྱེ་བ་ཕྱེ་བཞག་དེ་གི་དེ་ནང་ལ་རང་ངེས་ཡིན་པའི་གི་དེ་གོམས་པ་ཅན་དང་དེ་གཞན་སྣང་ཅན་དབང་ངེས་དེའི་དབང་དུ་བྱས་པ་རེད་མ་གཏོགས། ཨ་ནི་དེ་གོམས་པ་ཅན་དང་དེ་གཞན་སྣང་ཅན་ཡོངས་རྫོགས་རང་ངེས་ཆགས་ཀྱི་རེད་ཆགས་ཀྱི་མ་རེད། ད་འོག་མ་དེ་གི་དེ་ཡོངས་རྫོགས་ཆགས་དགོས་རེད། རང་རིག་མངོན་སུམ་ཡིན་ན་མཐའ་གཅིག་ཏུ་རང་ངེས་མ་གཏོགས་གཞན་ངེས་ཡོད་མ་རེད། ཨ་ནི་ད་ག་ནང་བཞིན་རྗེས་དཔག་ཚད་མ་ཡིན་ན་དེ་ལ་རང་ངེས་མ་གཏོགས་གཞན་ངེས་རྩ་བ་ཉིད་ནས་ཡོད་མ་རེད། རྣལ་འབྱོར་མངོན་སུམ་ཡིན་ན་དེ་ལ། རང་ངེས་ཚད་མ་མ་གཏོགས་གཞན་ངེས་ཚད་མ་རྩ་བ་ཉིད་ནས་ཡོད་མ་རེད། འོག་མ་གསུམ་པོ་དེ་མཐའ་གཅིག་ཏུ་རང་ངེས་ཚད་མ་ཆགས་བསྡད་ཡོད་རེད། ད་དང་པོ་དེ་གོམས་པ་ཅན་དང་དེ་གཞན་སྣང་ཅན་ཟེར་ཡ་དེ་ཁོ། གཞལ་བྱའི་བདག་ཉིད་མཐར་ཐུག་ད་ག་རང་ཁོ་རོ། ཕ་ཡི་གཟུགས། ཡིན་པ་ཡིན་ཙང་། རེད་བ། དེ་འདྲ་རེད་མ་གཏོགས་ད་གིན་དེ་གོམས་པ་ཅན་གྱི་དབང་ངེས་ཟེར་ཡ་དེ་ལ་ཡོངས་རྫོགས་ག་རེ་ཟེར་བ་རེད་ཁོ་རང་། དེ་གོམས་པ་ཅན་གྱི་དབང་ངེས་ནང་ལ་གཞན་ངེས་ཚད་མ་ཡོང་སྲིད་ཀྱི་རེད། དེ་གཞན་སྣང་ཅན་གྱི་དབང་ངེས་ནང་ལ་གཞན་ངེས་ཚད་མ་སྤྱིར་བཏང་ཡོང་སྲིད་ཀྱི་རེད། སྲིད་ཀྱི་རེད་གསུངས། ད་དེ་ནང་ལ་དེ་རེད་ག་རེ་ཟ། གསུམ་པ་དེ་གང་ཟག་གི་བདག་མེད་མངོན་སུམ་དུ་རྟོགས་པའི་ཡེ་ཤེས་ཟེར་ཡ་དེ་རྣལ་འབྱོར་མངོན་སུམ་གྱི་དེ་རེད། སྒྲ་མི་རྟག་རྟོགས་པའི་རྗེས་དཔག་ཟེར་ཡ་དེ། ག་རེ་ཟ་རྗེས་དཔག་ཚད་མའི་ངོ་བོ་གཅིག་པའི་རང་ངེས་ཚད་མ་དེ་ཆགས་བསྡད་ཡོད་རེད། ད་དེ་ཡིན་ཞུས་ན། ད་འདི་རེད་ཟེར་འདུག་ད་འདིའི་འོག་གི་ཚིག་དེ་གནད་འགག་ཆེན་པོ་རེད། ད་འདིའི་འོག་གི་ཚིག་དེ་གནད་འགག་ཆེན་པོ་རེད་ད། ད་འོག་གི་ཚིག་དེ་ག་རེ་ཟེར་ན་དེ་ལྟར་ཡང་རིགས་གཏེར་ལས། ད་ས་པཎ་གྱི་རིགས་གཏེར་ལུང་དྲངས་རེད། ད་ས་པཎ་གྱི་རིགས་གཏེར་ལུང་དྲངས་དུས་ཙམ་ནས་རྒན་བཀྲ་ཤིས་བསྟན་འཛིན་དེ་རྒྱ་ཡིག་ནང་ཟེར་ཡ། ས་པཎ་གྱི་རིགས་གཏེར་ལུང་དྲངས་འདི་ག་ལ་ང་ཚོ་རིགས་གཏེར་གྱི་ནང་ལ་ག་རེ་གསུངས་འདུག་ཟེར་ན། དེ་རིགས་གཉིས་དང་རང་རིག་གཉིས། རྗེས་སུ་དཔག་རྣམས་རང་ལས་ངེས། ཞེས་པའི་དགོངས་པའོ་ཟེར་དུས་ག་ལ། ཚིག་དེ་གང་འདྲ་འདུག་རྒན་གྱིས་ཅིག་སྐྱོར་དང་ངས་ཉན་ཡོང་། ཨོ། ད་དེ་རེད་ཤག་ད་དེ་ནོར་བསྡད་འདུག་བྱས་ཙང་། ད་གིན་དེ་ནང་ལ། དོན་རིག་གཉིས་དང་རང་རིག་གཉིས་ཟེར་ཡ་ཞིག་འདུག་བ་རྒན་བཀྲ་ཤིས་བསྟན་འཛིན། དོན་རིག་གཉིས་འགྲིག་གི་ཡོད་རེད། རང་རིག་གཉིས་མ་རེད། དོན་རིག་གཉིས་དང་རང་རིག་དང་རེད། དེ་འཐུས་ཀ་ཡོད་མ་རེད། ད་གིན་ཁྱོད་རང་ཚོ་རྒྱ་ཡིག་ནང་བསྒྱུར་ཡ་དེ་ལ་འཐུས་ཀ་ཡོད་མ་རེད། ང་ཚོ་བོད་ཡིག་གི་བློ་རིག་གི་དཔེ་ཆ་འདི་ནང་ལ་ཡང་ཨ་ནི་དོན་རིག་གཉིས་དང་རང་རིག་གཉིས་གསུངས་འདུག་དེ་མ་རེད། དོན་རིག་གཉིས་དང་རང་རིག་དང་རེད། དེ་ག་རེ་ཟེར་དགོས་རེད། དེ་ང་ཚོ་ངའི་ལག་པ་ན་ཡོད་པའི་བློ་དེབ་དེ་ཡང་ནོར་བསྡད་འདུག་བྱས་ཙང་དོན་རིག་གཉིས་དང་རང་རིག་གཉིས་མ་རེད། རང་རིག་དང་རེད། དེ་ངེས་པར་དུ་ཨ་ནི་འགྱུར་བ་གཏང་དགོས་རེད། དེ་ངེས་པར་དུ་འགྱུར་བ་གཏང་རོགས་གྱིས་ཟེར་ནས་ཞུ་ཡ་ཡིན། དེའི་翻译ནོར་བ་མ་རེད། ག་རེ་ཟེར་དགོས་རེད། དེ་ཁོ་རང་གི་རྩ་བའི་གི་དེ་བསྒྱུར་ཡག་གི་གཞུང་ཁོ་རང་ནང་ལ་དེ་འདྲས་སུ་གསུངས་བཞག་འདུག་དེ་མ་རེད། དོན་རིག་གཉིས་དང་རང་རིག་གཉིས་མ་རེད། དོན་རིག་གཉིས་ཟེར་ན་འགྲིག་གི་རེད། རང་རིག་གཉིས་མ་རེད། དོན་རིག་གཉིས་དང་རང་རིག་དང་རེད། ད་དེ་ནོར་ཡོད་རེད་ཟེར་དགོས་པའི་རྒྱུ་མཚན་ག་རེ་ཆགས་བསྡད་ཡོད་རེད་ཟེར་ན། ནོར་ཡོད་རེད་ཟེར་དགོས་པའི་རྒྱུ་མཚན་ག་རེ་ཆགས་བསྡད་ཡོད་རེད་ཟེར་ན། ཨ་ནི་ས་པཎ་གྱི་འདི་ས་པཎ་གྱི་རིགས་གཏེར་གྱི་ཚིག་དྲངས་ཀྱི་ཡོད་རེད་བ། དྲངས་ཀྱི་ཡོད་དེ། ས་པཎ་གྱི་རིགས་གཏེར་རྩ་བ་ནང་ལ་བྱས་པ་ཡིན་ན་དོན་རིག་གཉིས་དང་རང་རིག་གཉིས་ཡོད་མ་རེད། རང་རིག་དང་ཡོད་རེད། རིགས་གཏེར་རྩ་བའི་དགོངས་པ་དེ་དེ་ནི་ས་པཎ་རང་ཉིད་ཀྱིས་མཛད་པའི་རིགས་གཏེར་རང་འགྲེལ་ཡོད་རེད། ས་པཎ་ཁོ་རང་རང་གིས་མཛད་པའི་ཁོ་རང་གིས་མཛད་པའི་རིགས་གཏེར་རྩ་བའི་གི་འགྲེལ་པ་དེ་ལ་ཁོ་རང་གི་རང་འགྲེལ་ཡོད་རེད། བྱས་ཙང་རིགས་གཏེར་རང་འགྲེལ་ནང་ལ་བྱས་པ་ཡིན་ན་ཡང་། ཨ་ནི་དོན་རིག་གཉིས་དང་རང་རིག་དང་ཟེར་ཡ་དེ་གི་འགྲེལ་བཤད་དེ་ཡོད་རེད་མ་གཏོགས་རང་རིག་གཉིས་ཀྱི་འགྲེལ་བཤད་དེ་རྩ་ནས་ཡོད་མ་རེད། རྩ་འགྲེལ་གཉིས་ཀ་ནང་ལ་ག་རེ་ཡོད་རེད་ཟེར་ན་དོན་རིག་གཉིས་དང་རང་རིག་དང་ཆགས་བསྡད་ཡོད་རེད་ཟེར། དེ་ཐུགས་ལ་ངེས་པར་དུ་བཞག་རོགས་གྱིས། དེ་འདྲ་ཡིན་ཙང་ང་ཚོ་བློ་རིག་ནང་དྲངས་དུས་རྩ་ནས་ཕ་གི་ནས་ཡོད་པ་དེ་དྲངས་དགོས་རེད་མ་གཏོགས་སོ་སོ་གི་སྟེང་ནས་གསར་པ་ཅིག་བཅོས་ཡོད་མ་རེད་ཚིག་ད་འདི་ཁ་ཐུག་དེ་ལ་དེ་ནི་ང་ཚོ་དེ་རེད། ད་མི་འདྲ་བའི་ཁྱད་པར་དེ་འདི་ཁ་ཐུག་སླེབས་ཡོང་གི་རེད། རྒན་བཀྲ་ཤིས་བསྟན་འགྲུབ། ད་གིན་ང་ཚོ་ངས་ད་གིན་ཞུ་ཡ་བྱས་ར། ངས་ད་གིན་ཞུ་ཡ་དེ་ལ་དེ་འདྲ་རེད། ད་དེ་འགྱུར་བ་དེ་སྟངས་ན་མ་གཏོགས་ཡོད་མ་སོང་། ག་རེ་ཞུ་དགོས་རེད་ཟེར་ན། ས་པཎ་གྱི་རིགས་གཏེར་རྩ་འགྲེལ་བྱས་པ་ཡིན་ན། རང་ངེས་ཚད་མའི་དབྱེ་བ་དེ་ལ་བཞི་རེད། རྒན་བཀྲ་ཤིས་བསྟན་འགྲུབ། ས་པཎ་གྱི་རིགས་གཏེར་རྩ་འགྲེལ་བྱས་པ་ཡིན་ན་རང་ངེས་ཚད་མའི་དབྱེ་བ་དེ་ལ་བཞི་རེད། བཞི་མ་གཏོགས་ཁོང་ཚོ་ཡོད་མ་རེད། བཞི་དེ་ག་རེ་ཟེར་ན། དོན་གོམས་པ་ཅན། དོན་གཞན་སྣང་ཅན། ཨ་ནི་རང་རིག་ཁོ་རང་རེད། རང་རིག་མངོན་སུམ་དེ་རེད། ང་ཚོ་རང་རིག་མངོན་སུམ་དེ་རེད། དེ་རེད། ཨ་ནི་རྗེས་དཔག་ཚད་མ་བྱས་ནས་བཞི་ཡོད་རེད། ཡིན་ན་ཡང་ང་ཚོ་དགེ་ལྡན་པའི་ས་པཎ་གྱི་རིགས་གཏེར་རྩ་བའི་གོ་བ་དེ་ཚུར་ལེན་འོང་དུས། རང་དགེ་ལུགས་པ་དག་གིས་ས་པཎ་གྱི་རིགས་གཏེར་རྩ་བའི་གོ་བ་དེ་ལེན་འོང་དུས་སྐབས་ལ། རང་རིག་ཟེར་ཡ་དེ་ནང་ལ་དོན་དག་ལ་གཉིས་ཡོད་རེད་ཟེར་གོ་བ་རེད། མ་གཏོགས་ཚིག་ལ་གཉིས་ཟེར་ནས་བྲིས་ཡ་ཡོད་མ་རེད། དེ་ཕ་གི་རིགས་གཏེར་ནང་བྲིས་ཡོད་མ་རེད་བ། ཡིན་ན་ཡང་ཚིག་ལ་རང་རིག་དང་ཟེར་ཡ་དེ་མ་གཏོགས་ཡོད་མ་རེད་དེ། དེའི་རང་རིག་དེ་ནང་ལ་གཉིས་དེ་དོན་ལ་གཉིས་ཡོད་རེད་ཟེར། ང་ཚོ་གོ་བ་དེ་ལེན་དགོས་རེད་ཟེར། མ་གཏོགས་ཚིག་ཁོ་རང་རིགས་གཏེར་གྱི་ཚིག་ག་རེ་ཡིན་ན་དེ་འབྲི་དགོས་རེད་མ་གཏོགས་ཅིག་གི་ཚིག་བཟོ་བཅོས་བཏང་ཡ་ཡོད་མ་རེད་བ་ཕ་གི་དེ། ཡིན་ན་ཡང་དོན་རིག་གཉིས་དང་རང་རིག་ཟེར་རང་རིག་དེ་གི་ནང་ལ་གཉིས་ཡོད་རེད། གཉིས་དེ་ག་འདྲ་རེད་ཟེར་ན་སོ་སོ་རང་རིག་དང་རང་རིག་ངོ་མ་ཡིན་གཉིས་ཡོད་རེད། སོ་སོ་རང་རིག་ཟེར་ཡ་དེ་རྣལ་འབྱོར་མངོན་སུམ་རེད། ནམ་རྒྱུན་ང་ཚོ་རྣལ་འབྱོར་མངོན་སུམ་ལ་སོ་སོ་རང་རིག་ཟེར་གི་རེད། ཨ་ནི་རང་རིག་མངོན་སུམ་ཟེར་ཡ་དེ་ང་ཚོ་ནམ་རྒྱུན་ཤེས་པ་མྱོང་བྱེད་ཀྱི་རང་རིག་དེ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་ཙང་རང་རིག་དང་ཟེར་ཡ་དེ་གི་རང་རིག་དེ་ནང་ལ་གཉིས་ཡོད་རེད་ཟེར་ནས་གོ་བ་དེ་ལེན་དགོས་རེད། ཡིན་ན་ཡང་ས་པཎ་ཁོ་རང་གིས་གཞན་ངེས་ཚད་མའི་དབྱེ་བ་དེ་ལ་བཞི་མ་གཏོགས་བཞག་གི་མ་རེད། ང་ཚོ་དགེ་ལྡན་པའི་གཞན་ངེས་ཚད་མའི་དབྱེ་བ་དེ་ལ་ལྔ་བཞག་གི་རེད། གཅིག་ག་རེ་སྣོན་པ་རྒྱག་གི་རེད་ཟེར་ན། རྣལ་འབྱོར་མངོན་སུམ་སྣོན་པ་རྒྱག་གི་རེད། རྣལ་འབྱོར་མངོན་སུམ་སྣོན་པ་རྒྱག་ས་འདྲ་བ་དེ་ག་འདི་ནང་ལ་རྒྱག་གི་རེད་ཟེར་ན། རང་རིག་དང་ཟེར་ཡ་དེ་ནང་སྣོན་པ་རྒྱག་གི་རེད། རང་རིག་དང་ཟེར་ཡ་དེ་ནང་རང་རིག་དེ་ལ་དོན་ལ་གཉིས་ཡོད་རེད། སོ་སོ་རང་རིག་དང་རང་རིག་ངོ་མ་ཡིན་མཁན་གཅིག་གཉིས་ཡོད་རེད། སོ་སོ་རང་རིག་དེ་རྣལ་འབྱོར་མངོན་སུམ་ཆགས་ཀྱི་ཡོད་རེད། འོ་འདི་རེད། ད་འདི་ཞུས་ཚར་བ་ཅིག་དེ་འགྲིག་གི་འདུག་ད་གོང་ལྟར་ཞུ་སྣོན་པའི། ད་གིན་ས་པཎ་གྱི་ཚད་མ་བཞི་གི་སྒང་ལ་གཅིག་སྣོན་པ་རྒྱག་གི་རེད་ཟེར་ན་འགྲིག་གི་རེད། ད་རྣལ་འབྱོར་མངོན་སུམ་བསྣན་བཞག་རེད་ཟེར་ན་མ་འགྲིག་པ་མི་འདུག་དེ་གཅིག་རེད། ད་དེ་ཞུ་དགོས་པའི་རྒྱུ་མཚན་ག་རེ་ཟེར་ན། ས་སྐྱ་པཎྜི་ཏ་ཁོང་ཚོ་གི་བཞེད་པ་ནང་བཞིན་བྱས་པ་ཡིན་ན། རྣལ་འབྱོར་མངོན་སུམ་ལ་གཞན་ངེས་ཚད་མ་ཡོད་རེད། རྣལ་འབྱོར་མངོན་སུམ་ཚད་མ་དེ་ལ་གཞན་ངེས་ཚད་མ་ཡོད་རེད། དེ་འདྲ་ཡིན་ཙང་། ང་ཚོ་རང་དགེ་ལྡན་པའི་གསུང་བྱས་ན་རྣལ་འབྱོར་མངོན་སུམ་ཚད་མ་དེ་ལ་གཞན་ངེས་ཚད་མ་རྩ་བ་ཉིད་ནས་བཞག་གི་མ་རེད། བཞག་གི་མ་རེད། ད་དེ་རྒྱལ་ཚབ་རིན་པོ་ཆེ་གི་ཚད་མ་རྣམ་འགྲེལ་གྱི་འགྲེལ་པ་དང་། ཨ་ནི་མཁས་གྲུབ་ཀྱི་ཚད་མ་རྣམ་འགྲེལ་གྱི་འགྲེལ་པ་གིས་མཚོན་པའི་དགེ་ལྡན་པའི་དཔེ་ཆ་དེ་ཚོ་ནང་ལ་བྱས་ན་ཡོད་མ་རེད། རྣལ་འབྱོར་མངོན་སུམ་ལ་གཞན་ངེས་ཚད་མ་མི་འདུག་དེ་འདྲ་ཡིན་ཙང་ངས་ཁ་ཚོན་ཞུས་ཡིན་པ། གཞན་ངེས་ཚད་མ་ཟེར་ཡ་དེ་ལ་རྒོལ་ངེས་མངོན་ཤེས་མ་གཏོགས་རྩ་ནས་མི་འདུག་ཟེར་ནས་ཞུས་ཡིན་པ། ད་དེ་རེད། དེ་ནས་ད་ད་རིང་འདི་ཁ་ཐུག་ཞུ་དགོས་གནད་འགག་ཅིག་ག་རེ་འདུག་ཟེར་ན། ཞུ་དགོས་གནད་འགག་ཅིག་ག་རེ་འདུག་ཟེར་ན། ད་རང་ངེས་ཚད་མའི་དབྱེ་བ་ད་བཞི་བཞག་པ་ཡིན་ན་འདྲ། ལྔ་བཞག་པ་ཡིན་ན་འདྲ། ད་ང་ཚོ་བློ་རིག་ལྔ་བཞག་ཡོད་རེད་བ། རང་ངེས་ཚད་མའི་དབྱེ་བ་ལྔ་བཞག་འོང་དུས་སྐབས་ལ་ད་རང་ངེས་ཚད་མ་ཡོངས་སུ་རྫོགས་པ་ཆ་ཚང་ལྔ་པོ་དེ་ནང་འདུས་ཀྱི་རེད་པས་ཟེར་ན་རྩ་བ་ཉིད་ནས་འདུས་ཀྱི་མ་རེད། ད་འདི་ཡི་རིགས་མི་འདྲ་བ་ཅིག་ལྔ་རེད། རེད་བ། རིགས་མི་འདྲ་བ་ཅིག་གི་ལྔ། རིགས་མི་འདྲ་བ་ཅིག་གི་ལྔ་རེད་ད། རིགས་མི་འདྲ་བ་ཅིག་གི་མང་པོ་མང་པོ་མཚོན་ཡག་གི་ཚགས་ཀྱི་བཟོ་འདྲ་པོ་ཅིག་ལྔ་རེད། མ་གཏོགས་རང་ངེས་ཚད་མ་ཡོངས་རྫོགས་དེ་ནང་ལ་འདུས་ཀྱི་རེད་པས་ཟེར་ན་འདུས་ཀྱི་མ་རེད། དཔེ་འདྲ་བོ་ཆ་བཞག་ནས་ཞུས་པ་ཡིན་ན། དང་པོ་བྱས་ར་དེ་གོམས་པ་ཅན་གྱི་དབང་མངོན་ཟེར་ཡ་དེ། ད་དབང་མངོན་ཚད་མའི་ནང་ལ། རང་ངེས་ཚད་མའི་ནང་ལ་གོམས་པ་ཡོད་པའི་དབང་མངོན་ཚད་མ་ཆ་ཚང་དེ་ནང་འགྲོ་གི་འདུག་ཨ། རེད་བ། ཡིད་ལ་གོམས་པ་ཡོད་པའི་རང་ངེས་ཚད་མ་ཆ་ཚང་དེ། ཡིད་ལ་གོམས་པ་ཡོད་པའི་དབང་མངོན་གྱི་རང་ངེས་ཚད་མ་ཟེར་དགོས་ར། ཡིད་ལ་གོམས་པ་ཡོད་པའི་དབང་མངོན་གྱི་རང་ངེས་ཚད་མ་ཆ་དེ་ནང་འགྲོ་གི་འདུག་ཨ། དེ་གཞན་སྣང་ཅན་ཟེར་ཡ་དེ་བྱེད་ལས་ཀྱི་ཆ་ནས་རེད་འདུག་ཨ། བྱེད་ལས་ཟེར་དེ་རྒྱ་ཆེན་པོ་རེད་བ། དེ་ནས་ད་རང་རིག་དཔེ་ཡག་པོ་ཡོད་རེད། ཤེས་པ་མྱོང་བྱེད་ཀྱི་དེ་ཡང་མི་འདྲ་བ་ཅིག་རེད་དོ། རང་རིག་དེ་ག་རེ་ཡོད་རེད་ཟེར་ན། གཙོ་བོ་ཁོ་རང་ཡུལ་དེ་ཤེས་པ་ལ་བཞག་ནས། ཨ་ནི་དཔེ་ཤེས་པ་ལ་གཉིས་སྣང་ནུབ་པའི་གི་རང་ངེས་ཚད་མ་དེ་རེད་དོ། རིགས་དེ་དཔེ་དེ་མི་འདྲ་བ་ཅིག་རེད་དོ། དེ་ད་རྣལ་འབྱོར་མངོན་སུམ་ཡིན་ན་ག་འདྲ་ཅིག་རེད་ཟེར་ན། གཙོ་བོ་དེ་སྒོམ་སྟོབས་ཀྱིས་ཐོབ་པ། སྒོམ་པའི་སྟོབས་ཀྱིས་ཐོབ་པའི་རང་ངེས་ཚད་མ་དེ་རེད་དོ། གཙོ་བོ་དེ་སྒོམ་པའི་སྟོབས་ཀྱིས། སྒོམ་སྟོབས་ཀྱིས་ཨ་ནི་དཔེ་ཡིད་ལ་གསལ་སྣང་ཐོན། སྒོམ་སྟོབས་ཀྱིས་ཡིད་ལ་མངོན་སུམ་ཆགས་འགྲོ་ངེས། སྒོམ་སྟོབས་ཀྱིས་ཡིད་ལ་སྒོམ་སྟོབས་ཀྱིས་མངོན་སུམ་ཆགས་འགྲོ་ངེས། དེའི་རིགས་དེ་རེད་དོ། ད་རྗེས་དཔག་འདྲ་བོ་དེ་ནི་རྟགས་ལ་བརྟེན་པའི་རང་ངེས་ཚད་མ་དེ་རེད་དོ། བྱས་ཙང་ཁོ་དེ་ནང་ལ་བསྡུ་ཡ་དེ་དཔེ་དེ་རྒྱ་ཆེན་པོ་དེ་ཡོད་ར། གཅིག་དེ་གོམས་པའི་ཐོག་ནས། གཉིས་པ་དེ་བྱེད་ལས་ཀྱི་ཐོག་ནས། གསུམ་པ་དེ་ཤེས་པ་ཉམས་སུ་མྱོང་བའི་ཐོག་ནས། ཡུལ་ཤེས་པ་ཉམས་སུ་མྱོང་བའི་ཆ་ནས། བཞི་པ་དེ་སྒོམ་སྟོབས་ཀྱིས། ལྔ་པ་དེ་རྟགས་གཏན་ཚིགས་ལ་བརྟེན་ནས། དེ་སྲིད་དེ་ཁོ་རྒྱ་ཆེན་པོ་ཞིག་ཆགས་འགྲོ་རེད། དབྱེ་བ་ཕྱེ་དགོས་ཡ་གནད་འགག་དེ་རེད། ད་དེ་ནང་ལ་མ་འདུས་པ་དཔེར་ན་ག་རེ་ཡོད་རེད་ཟེར་ན། ད་འོ་ན་ཨ་ནི་རང་ངེས་ཚད་མ་ཡིན་ན་དབྱེ་བ་ལྔ་པོ་ཁོ་རང་ནང་མ་འདུས་པ་ག་རེ་དེ་ཡོད་རེད། དཔེར་ན་སྔོན་ལ་གོམས་པ་ཡང་བྱས་མ་མྱོང་ནས། ཨ་ནི་ཁོ་རང་གིས་བྱ་བ་ཡང་མི་རྟོགས་མཁན་དེ་འདྲ་ཡོད་ར། དཔེར་ན་ཆ་བཞག་ན་སྔོན་མ་རྩ་ནས་རྟོགས་མ་མྱོང་མཁན་གྱི་ཆེས་ཐོག་མ། ཨ་ནི་དཔེ་གསར་རྟོགས་ཀྱི་རང་ངེས་ཚད་མ་དེ་འདྲ་ཡོད་རེད། རེད་བ། དཔེར་ན་ཆ་བཞག་ན་ཅ་ལག་འདྲ་བོ་བྱས་ན། མེ་ཏོག་འདྲ་བོ་བྱས་ན། རེད་བ། མེ་ཏོག་འདྲ་བོ་བྱས་ན་དེ་མེ་ཏོག་དེ་དང་པོ་དང་པོ། སྔོན་མ་རྩ་བ་ཉིད་ནས་མཐོང་མ་མྱོང་བ་ཞིག་མི་སེམས་ནང་ལ་ཐེངས་དང་པོ་མཐོང་མཁན་གྱི་མེ་ཏོག་འདྲ་བོ་བྱས་ན། དེ་འདྲའི་གི་རང་ངེས་ཚད་མ་འདྲ་བོ་ཅིག་ཡིན་ན། ཁོ་གསར་རྟོགས་ཆགས་དུས་དེ་གོམས་པ་ཅན་མ་རེད་བ། ད་ཁོ་ལ་བྱེད་ལས་ཀྱི་བྱ་བ་ག་རེ་བྱེད་ཀྱི་ཡོད་མེད་དེ་ཤེས་མེད་ན་རེད་ད། དེ་བྱ་བ་ག་རེ་བྱེད་ཀྱི་ཡོད་མེད་དེ་ཤེས་མེད་ན། ཨ་ནི། དེ་གཞན་སྣང་ཅན་ཆགས་ཡོད་མ་རེད་བ། དེ་གཞན་སྣང་ཅན་ཆགས་ཡོད་མ་རེད། དཔེར་ན་ང་ཚོ་སྨན་འདྲ་བོ་བསམ་བློ་བཏང་ན། དཔེར་ན། སྨན་འདྲ་བོ་ཅིག་བསམ་བློ་བཏང་ན། ཟ་ཡག་སྨན་རེད་བ། ན་ཚ་ཟ་ཡག་སྨན་འདྲ་བོ་ཅིག་བསམ་བློ་བཏང་ན། ཁོ་སྨན་དེ་དང་པོ་ཁྱོན་ནས་མཐོང་མ་མྱོང་བ་བྱས། གསར་རྟོགས་གསར་པ་གསར་རྐྱང་། ཨ་ནི་རྟོགས་ཡོད་དུས་ཙང་ནས་དེའི་བྱེད་ལས་ལ་སྐད་ཆ་དེ་མེད་པ་བྱས། ཁོ་རང་དང་པོ་མཐོང་བ་འདི་སྨན་རེད་ཟེར་ཏེ་ད་ག་རང་ཡིད་ཚིམ་འདུག་ངེས་ཅིག་ཡིན་ན། ཐོག་མ་རྟོགས་ངེས་ཅིག་ཡིན་ན། དེ་དབང་མངོན་ལྟ་བུ་དེ། རང་ངེས་ཚད་མ་ཆགས་བསྡད་རེད། དེ་ལྔ་པོ་གོམས་ཡོད་མ་རེད། དེ་གཞན་དེ་གོམས་པ་མ་རེད་བ། སྔོན་ལ་གོམས་ཡོད་མ་རེད་བ། དེ་གཞན་སྣང་མ་རེད། ཁོའི་བྱེད་ལས་ག་རེ་ཡིན་མིན་བསམ་བློ་བཏང་གི་མ་རེད། ཨོ་དེ་སྨན་རེད་ཟེར་ད་ག་རང་ཡིད་ཚིམ་འགྲོ་ངེས་དེ་རེད། དེ་འདྲ་ཡིན་ཙང་དེ་རང་རིག་མ་རེད། རྣལ་འབྱོར་མངོན་སུམ་མ་རེད། རྗེས་དཔག་ཚད་མ་མ་རེད། དེ་འདྲ་ཡིན་ཙང་དེ་ལྟ་བུ་དེ་ཡིན་ན། ཨ་ནི་ང་ཚོ་ག་རེ་ཟེར་དགོས་རེད། དེ་མ་རེད། ག་རེ་ཟ། ལྔ་པོ་གོམས་ཡོད་མ་རེད། དེ་གཅིག་རེད། ཨ་ནི་གཞན་པ་ག་རེ་ཡོད་རེད་ཟེར་ན། ད་དུང་དཔེར་ན་སྤྱན་ལྔ་ཡོད་རེད་བ། སྤྱན་ལྔ་དང་མངོན་ཤེས་དྲུག་ཟེར་ཡ་དེ་ནང་ནས་སྤྱན་ལྔ་ལྟ་བུ་ཅིག་ཡིན་ན། སྤྱན་ལྔ་ལྟ་བུ་ཅིག་ཡིན་ན་དེ་སོ་སོ་སྐྱེ་བོའི་རྒྱུད་ལ་ཡོད་རེད། ཕྱི་རོལ་པའི་རྒྱུད་ལ་ཡོད་རེད། རྟོག་མེད་རེད། ཨ་ནི་དེ་འདྲའི་གི་སྤྱན་ལྔའི་ངོ་བོ་བྱས་པའི་ཚད་མ་དེ་གི་དེ་རང་ངེས་ཚད་མ་ཡིན་པས་ཁྱབ་ཀྱི་ཡོད་རེད། ཡིན་ན་ཡང་དེ་ལྔ་པོ་གོམས་ཡོད་མ་རེད། ད་ཡིན་ན་ག་རེ་ཡིན་སྐོར་རྣལ་འབྱོར་མངོན་སུམ་མ་གཏོགས་འགྲོ་ས་ཡོད་མ་རེད། རྣལ་འབྱོར་མངོན་སུམ་མ་རེད་བ། ཁོ་ཕྱི་རོལ་པའི་རྒྱུད་ལ་ཡོད་རེད། སོ་སོ་སྐྱེ་བོའི་རྒྱུད་ལ་ཡོད་རེད། ཡང་ཡིད་ཀྱི་མངོན་སུམ་ཚད་མ་ཆགས་བསྡད་ཡོད་རེད། དེ་འདྲའི་འདྲ་བོ་ཅིག་ཡིན་ན། དེ་ནི་དེ་གས་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་ན། རང་ངེས་ཚད་མ་ཆགས་ཡོད་རེད། དེ་ཡིན་ན་ཡང་དེ་ལྔ་པོ་གོམས་ཡོད་ཆགས་ཀྱི་མ་རེད། ཨོ་དེ་འདྲའི་གི་མཚན་པའི་ད་དུང་མང་པོ་ཡོད་རེད། 因此呢，它也不是就是显现有作用之根现量，也不是。 ད་དེ་ཚོ། 那么 ད་དེ་ཚོ་ལ་ཐེ་ཚོམ་མི་འདྲེན་མཁན་རེད་ད། ད་ག་རང་གི་ཚིག་འགྲོ་ངེས་ཐེ་ཚོམ་མི་འདྲེན་མཁན་དེ་འདྲ་ཡོད་རེད། དེ་ཟེར་གོ་རེད་ད། རིགས་གཅིག་ཐེ་ཚོམ་འདྲེན་མཁན་ཡོད་ར། ཐེ་ཚོམ་འདྲེན་ནི་བྱེད་མཁན་ཆགས་ཀྱི་རེད་བ། ད་ན་ངས་གོང་ལ་བཤད་བསྡད་པ་དེ་གི་དེ་ཐེ་ཚོམ་མི་འདྲེན་མཁན་ད་ག་རང་གི་དེ་ཡིད་ཚིམ་ངེས་དེ་འདྲའི་ཚད་མ་ཡོད་རེད་ས་ཏོ། ད་无眼ཟེར་དེ་ཁོང་ཚོ་གོ་ཡོད་རེད་བས། ད་无眼也是一个神通啊。ད་ན་ངས་སྐད་ཆ་བཤད་དེ་ག་རེ་ཟེར་གོ་རེད་ཟེར་ན། ད་ལྟ་སྤྱན་སྔ་འདྲ་པོ་ཅིག་ནི་ད་སྤྱན་སྔའི་ངོ་བོ་ཅིག་དེ་ཚད་མ་ཚད་མ་དེ་ལབ་ན་ཡག་མི་འདུག་སྐད་ཆ་ཟེར་ནས་ཡང་སྤྱན་སྔ་ཁ་དེ་ལ་དེ་སྤྱན་སྔ་ལ་དཔྱད་ཤེས་ཡོང་སྲིད་ཀྱི་རེད་བ། སྤྱན་སྔའི་ངོ་བོ་ཅིག་དེ་ཚད་མ་འདྲ་པོ་ཅིག་ནི་རང་ངོས་ཚད་མ་རེད་དེ། ག་རེ་ཟེར་ན་ཡིད་ཀྱི་དངོས་སུ་ཚད་མ་རེད། སྤྱན་སྔ་ཟེར་དེ་དབང་ཤེས་མ་རེད་ད། མིང་ལ་སྤྱན་སྔ་བཏགས་པ་རེད་མ་གཏོགས་དོན་དག་ཡིད་ཤེས་ཆགས་བསྡད་ཡོད་རེད་བ། ཡིད་མངོན་ཚད་མ་ཆགས་བསྡད་ཡོད་རེད་བ། སྔོན་མ་ང་ཚོ་བློ་རིག་དང་པོ་འཇུག་དུས། འདི་ལྟའི་ཡིད་མངོན་དང་དེ་མ་ཡིན་པའི་ཡིད་མངོན་གཉིས་ནང་དེ་མ་ཡིན་པའི་ཡིད་མངོན་ནི་གང་ཡིན་པ། དེ་མ་ཡིན་པའི་ཡིད་མངོན་ཁུ་ཐུར་བཏང་ཡིན་པ། འོ་དེ་རེད། ད་དེ་ཚོ་ང་ཚོ་ག་རེ་ཆགས་བསྡད་ཡོད་རེད་ཟེར་ན་དེ་ཆགས་བསྡད་ཡོད་རེད། རང་ངོས་ཚད་མ། ད་ད་གིན་ང་ཚོ་དེ་ཟེར་ཡོང་དུས་དེ་རེད་སོང་། ད་གིན་ས་བོན་གྱི་རིགས་དེ་རྩ་བ་ནང་ལ་སོང་དུས་དོན་རིག་གཉིས་ཟེར་ཡ་ཞིག་འདུག་བ། དོན་རིག་གཉིས་དེ་ག་རེ་བཞག་དགོས་རེད་ཟེར་ན་ད་གིན་ཡི་གེ་དེ་གོམས་པ་ཅན་དང་དོན་གཞན་སྣང་ཅན་གཉིས་དེ་རེད། ད་རང་རིག་དང་ཟེར་ཡ་དེ་ནང་ལ་ག་རེ་ཡོད་ཟེར་གཉིས་ཡོད་རེད་ཟེར་ཡིན་པ་ད་གིན། དགེ་ལྡན་པའི་ཕྱི་ནང་གཉིས་ཡོད་རེད། སོ་སོ་རང་རིག་དང་རང་རིག་ངོ་མ་གཉིས་དེ་ཨ་ནི་རྗེས་དཔག་ཟེར་ཏེ་རྗེས་སུ་དཔག་ནང་རང་རིག་ངེས་ཟེར་ན་ཨ་ནི་ད་ལྟ་ལྔ་གསུངས་སོང་བ་དེ་ནང་། དེ་ལ་དོན་རིག་གཉིས་དེ་རྒན་ལགས་ཅིག་གསུངས་ཡོད་ཟེར་ན། དོན་རིག་གཉིས་དེ་དང་པོ་གཉིས་དེ་རེད། དོན་གོམས་པ་ཅན་གྱི་དབང་མངོན་དང་དོན་གཞན་སྣང་ཅན་གཉིས་དེ་རེད། ད་གིན་ལྔ་གི་ནང་ན་དང་པོ་གཉིས་དེ་རེད། དེ་ནས་ད་ད་ལྟ་ངས་དེ་ནང་ལ་ག་རེ་ཟེར་དགོས་རེད། ས་སྐྱ་གིས་དེ་འདྲས་བཤད་ཀྱི་རེད། དགེ་ལྡན་པས་དེ་འདྲས་བཤད་ཀྱི་རེད་ཟེར་སྐད་ཆ་དེ། ཞེ་དྲག་སྙན་པོ་འདྲ་ཞིག་མི་འདུག་ང་ཡང་དེ་འདྲས་ནང་བཞིན་ཤེས་ཀྱི་མེད། ཡིན་ན་ཡང་ད་ད་རེས་འདི་ཁ་ཐུག་དེ་ལ་ཁོ་ས་བོན་གྱི་རིགས་གཏེར་གྱི་སྐད་ཆ་བཤད་ཡོང་དུས་སྐབས་ལ་ད་དེ་དངོས་གནས་ཀྱི་ཕ་གི་ག་རེ་ཟེར་དགོས་རེད། དབྱེ་བ་ཕྱེ་སྟངས་དེ་ལ། དབྱེ་བ་ཕྱེ་སྟངས་དེ་དོན་དག་འགའ་ཞིག་ས་སྐྱ་གི་གཞུང་དང་དགེ་ལྡན་པའི་གཞུང་མི་འདྲ་བ་ཡིན་ཙང་ངས་འདུག་ཟེར་ནས་དབྱེ་བ་མ་ཕྱེ་རོགས་ཞེས་བྱ་དགོས་རེད་མ་གཏོགས། གཞན་ཡང་འདི་གོ་ནོར་ཐེབས་ཀྱི་མི་འདུག་ང་རང་ཚོ་ག་རེ་ཟེར་དགོས་རེད། དེ་ས་སྐྱ་གི་བཞེད་པ་རེད་ད་ཟེར་ནས་ཕར་བཀག་དེ་དགེ་ལྡན་གྱི་བཞེད་པ་རེད་ད་ཚུར་སྒྲུབ་དེ་འདྲས་བྱས་ནས་ཁོ་ཕར་ཚུར་རིས་ཆད་ཀྱི་སྐད་ཆ་དེ་མ་རེད། ནང་བཞིན་ནི་དེ་འདྲའི་སྐད་ཆ་བཤད་གི་ཡོད་མ་རེད། ད་ད་རིང་འདི་ཁ་ཐུག་དེ་ལ་ཁོ་རང་བཀའ་བབས་ཀྱི་འབྲེལ་བ་ཆེན་པོ་ཆགས་འོང་དུས་མ་བཤད་ཀ་མེད་ཆགས་པ་རེད་བ། འདུག་སེ་ཡིན་སོང་། དེ་གི་ཐུགས་ལ་བཞག་རོགས་གྱིས། ད་རིང་འདི་ཁ་ཐུག་ཞུ་དགོས་གནད་འགག་དེ་ག་རེ་ཟེར་ན་ཁོ། འདི་ཁ་ཐུག་བཀའ་བབས་ཀྱི་འབྲེལ་བ་ཡོད་རེད་བ། ད་མ་བཤད་ཀ་མེད་ཆགས་པ་རེད་བ། དེ་རིགས་གཏེར་རྩ་བའི་དགོངས་པ་བཤད་འོང་དུས་ཨ་ནི་དགེ་ལུགས་པའི་གོ་བ་ལེན་སྟངས་དང་ས་སྐྱ་ཁོ་རང་ཚོ་གོ་བ་ལེན་སྟངས་མི་འདྲ་ཟེར་ནས་མ་བཤད་ན་འགྲིག་གི་ཡོད་མ་རེད། དེའི་དོན་དག་བཤད་པ་རེད་མ་གཏོགས་ཡང་ང་ཚོ་དེའི་ཆགས་སྡང་གི་སྐད་ཆ་དེ་འདྲ་མ་རེད། རེད་བ། ཨ་ནི་ང་ཚོ་བོད་བརྒྱུད་ནང་བསྟན་བོད་བརྒྱུད་ཀྱི་གྲུབ་མཐའ་ཞིག་གཅིག་ཡག་ག་རེད་གཅིག་སྡུག་ག་རེད་དེ་སྐད་ཆ་བཤད་དགོས་པ་མ་རེད། དེ་ཡི་གོ་ནོར་མ་ཐེབས་པ་བྱེད་རོགས་གྱིས། ཡ་ད་དེ་རིང་དུས་ཚོད་ཀྱི་རྐྱེན་པས་དེ་འདྲ་ཅིག་ལ་མཚམས་བཞག་གི་ཡིན། ཨ་ནི་དེའི་ལྷག་མ་དེ་གི་དེ་ང་ཚོ་རྗེས་མའི་གི་སློབ་ཚན་ནང་ལ་ཞུ་ཆོག་པ་བྱེད། ཨ་ནི་རྣམ་པ་ཚོ་ཡང་བསྐྱར་གོ་མ་ཐུབ་པ་དེ་འདྲ་ཡོད་ན། ཡང་བསྐྱར་བསྐྱར་དུ་དཔེ་ཁྲིད་ཉན་ཡ་དང་བགྲོ་གླེང་བྱེད་ཡ། དེ་ཚོ་གལ་ཆེན་པོ་རེད། དེ་འདྲ་ཡིན་ཙང་བགྲོ་གླེང་མང་ཙམ་བྱེད་དགོས་རེད། དེ་ཞུ་ཡ་གཅིག་བྱས། ཨ་ནི་འདི་ཁ་ཐུག་ཞུ་དགོས་གནད་འགག་ཅིག་ག་རེ་ཡོད་རེད་ཟེར་ན། ཨ་ནི་ང་ཚོ་བསམ་རྩེ་བྱང་གཞུང་འདི་སློབ་གྲྭ་ཅིག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་ཙང་སློབ་གྲྭ་ཡིན་དུས་ཙང་ནི། སློབ་གྲྭ་ཁོ་རང་ཡང་སློབ་གྲྭ་ཁོ་རང་གི་ཐུན་མོང་མ་ཡིན་པའི་གི་ལུགས་སྲོལ་ཅིག་ཡོད་རེད་ཟེར། ང་ཚོ་འདི་ནང་ལ་ཨ་ནི་ག་སོ་རེད། ལོ་ལུགས་སྲོལ་ག་འདྲ་ཅིག་ཡོད་ན་ཡང་དེ་ནང་བཞིན་བྱས་ནས་འགྲོ་དགོས་རེད། དེ་ནང་བཞིན་བྱས་ནས་འགྲོ་ན་ཨ་ནི་སྤུས་དག་པ་ཡོད་རེད། བརྟན་པ་ཡོད་རེད། ང་ཚོ་ད་ལོ་གསུམ་གྱི་ནང་ལོགས་ལ་ཏོག་ཙམ་ཅིག་སྒྲིག་འཛུགས་འདྲ་པོ་དེ་དང་པོ་ཡོད་རེད། ཡིན་ན་ཡང་ཡག་པོ་ཆགས་སོང་། དེ་ཚང་མས་ཀྱི་སློབ་སྦྱོང་ཏོག་ཙམ་ཡར་རྒྱས་ཡག་པོ་འགྲོ་སོང་བ། དེ་འདྲ་ཡིན་ཙང་ཚང་མས་ཀྱི་ག་རེ་ཟེར་དགོས་རེད། ང་ཚོ་འདི་ནང་ལ་ང་ཚོ་ལས་ཀ་བྱེད་མཁན་དེ་ཚོ་གི་ཕྱག་ལས་གནང་མཁན་དེ་ཚོ་གི་འདི་ནང་ལ་ལུགས་སྲོལ་ཅིག་བཟོས་ཡོད་རེད། དེ་འདྲ་ཡིན་ཙང་དེའི་ཁྲིམས་དང་སྒྲིག་ལམ་དེ་འདྲ་དང་མ་འགལ་བ་ཅིག་གནང་རོགས་གྱིས་ཟེར་དེ་ཞུ་ཡ་ཡིན། ཡ་ཨ་ནི་ང་ཚོ་སློབ་ཚན་རྗེས་མའི་ནང་མཇལ། དགེ་བཀྲ་ཤིས་དོན་གྲུབ་བཀའ་དྲིན་ཆེ། སྐུ་ཉིད་སོ། ཨ་ནི་བླ་མ་ཚང་མ་གཟིགས་ཉམས་གནང་དགོས། ཐུགས་རྗེ་ཆེ།